ང་ཡ་ད་དེ་འདྲ་ཞིག་ད་ང་ཚོ་འགོ་ཚུགས་ཡིན་ད་ར། ད་ཁ་སང་དེ་ལམ་གཙོ་རྣམ་པ་གཉིས་ཀྱི་ནང་ནས་ངེས་གསུམ་གྱི་ནང་ངེས་འབྱུང་དང་བྱང་ཆུབ་གཉིས་བཤད་དེ་གི་མདོར་བསྡུས་ཤིག་བཤད་པས་ན་ར། ད་དེ་རྣམ་པ་ཚོ་ག་རེ་ཟེར་ཧ་གོ་བ་ན་ཧ་གོ་མ་ང་དཔེ་སེམས་ནང་སེམས་ཁྲལ་ག་ཚོད་ཟེར་སོ་སོ་ཕར་བཤད་རྒྱུ་དེ་ཕར་ཕྱོགས་དེ་ག་ཚོད་གོ་དགོས་ན་ཧ་གོ་མ་འདུག་ད་ངེས་འབྱུང་ཟེར་དུས་ས་དེ་ག་རེ་ལབ་རེད་ཟེར་ནས་ངེས་འབྱུང་གི་སེམས་ལབ་འདུག་ངེས་པར་འབྱུང་ཟེར་དུས་འཁོར་བ་ལས་ཐར་འདོད་ཀྱི་བསམ་པ་ཟེར་བ་ད། ད་འཁོར་བ་ལས་ཐར་འདོད་ཀྱི་བསམ་པ་དེ་ག་རེ་བྱས་ཏེ་འཁོར་བ་དེ་སྐྱོན་དུ་མཐོང་ནས། ཨ་མ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས་སྡུག་བསྔལ་རྐྱང་རྐྱང་རེད་ཤག་ད་དེ་ལ། འཁོར་བ་ཁ་གི་རྩེ་མ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ལབ་ད་ཚིག་དེ་བེད་སྤྱོད་གཏང་དགོས་རེད། དེ་དངོས་གནས་སོ་སོ་གི་ཚོར་དགོས་རེད། དེ་ད་ག་སེ་གཅིག་བསམ་བློ་བཏང་ནས་དངོས་གནས་བསམ་བློ་དེ་ནི་དེ་ཡིན་དུས་སྡུག་བསྔལ་གསུམ་པོ་དེ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་དེ་ངོ་འཕྲོད་པའི་ཐོག་ནས་འོ་ད་འཁོར་བ་ཟེར་ཡ་དེ། སྡུག་བསྔལ་རང་བཞིན་རེད་ཤག་ད་ལྟ་ལྷག་པར་དུ་ང་ཚོ་གཟུགས་པོ་འདི་ལ་བསམ་བློ་བཏང་ནས། གཟུགས་པོ་འདི་ཡོད་ཕྱིན་ཆད་ལ་དཀའ་ངལ་འཕྲད་ཡ་ཡིན་པ་རེད་ད། དཔེ་དེ་ཁ་ཞི་བ་ཅིག་དེ་ཐང་པོ་ཡིན་ཟེར་ནས་ཐ་མ་ཐ་མ་ང་ཚོ་གར་ཆགས་འགྲོ་རུ་བ་པགས་པ་མ་ལྷག་མི་འདུག་ཨ། ཁ་ཐུག་དེ་མ་གཏོགས་ཡོད་མ་རེད། ཁོ་རང་དེ་ཁོ་རང་རྒྱུ་ཆ་དེ་དེ་ཆགས་ཐང་དུ་ཡོད་ནམ་རྒྱུན་ག་རེ་སྐད་ཆ་བཤད་པ་ཟེར་ན། ང་ཚོ་དེ་འབུ་བཙོག་པ་དེ་འདྲ་ཕུལ་གི་སྦྲང་བུ་ཕུལ་གི་འདུག་ཨ། སྦྲང་བུ་དེ་འདྲ་ཕུལ་ད་ཟ་ཁང་རང་ཕྱིན་ན་དེ་འདྲ་ཕུལ་འགྲིག་མ་རེད། དེ་མི་དཔེའི་དོན་དུ་ག་རེ་ཞིག་ཡོད་ཟེར། ནང་ལོགས་གཙང་མ་བཟོ་དགོས་རེད། སྤྲེལ་པོ་འགྲོ་ཡིན་ན་གཙང་མ་བཟོ། དྲི་མ་དེ་གས་ཀུ་ཞིག་མེད་པ་མ་བཟོ་ན་ཁོ་ཁོ་འོང་གི་རེད། དེ་ཡིན་དུས་ཁྱེད་རང་སྦྲང་བུ་དེ་ཚོ་དགོས་ཀྱི་མི་འདུག་སྤྲེལ་པོ་དེ་གཙང་མ་ཡག་པོ་བཟོ་དཔེ་ཞུ་ཞིག་དེ་ཁོ་སླེབས་ཀྱི་མ་རེད་ཟེར་བ་རེད། ད་ང་ཚོ་གཟུགས་པོ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ནས་དེ་ནང་བཞིན་རེད་ཟེར་བ་རེད། སྡུག་བསྔལ་སྔ་མ་གཉིས་མ་དེ་འཁོར་ས་འགྲོ་བ་དེ། སྐྱེ་ས་གི་ཞིང་ཁ་འགྲོ་བ་དེ་ཁོ་ཆགས་བསྡད་ཡོད་དེ། ཁོ་མེད་པ་མ་ཟད་ཁོ་གཉིས་མ་ཁ་བྲལ་ཐུབ་མ་རེད་དུས་ནམ་ཡང་། དེ་བྲལ་ཐུབ་ཀྱི་མེད་ཡ་ཡིན་དུས་ཙམ་པ་ལ་ང་ཚོ་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་འདུ་བྱེད་ཚང་མ་ལ་ཁྱབ་བསྡད་རེད་ཟེར་བ། དེ་ཡིན་དུས་སྡུག་བསྔལ་གསུམ་པོ་དེ་ངོ་འཕྲོད་པའི་ཐོག་ནས། ད་ང་དེ་ལས་མ་ལྟ་ནི་ད་ཁྱོན་ནས་རྩ་བ་ཉིད་ནས་ཡོང་ས་མི་འདུག་ལས་དང་ཉོན་མོངས་པའི་གཞན་དབང་དུ་ཤོར་ཟེར་ད་ཁོ་བོས་ཀྱི་སྐད་ཆ་གཅིག་བཤད་ན། ལས་དང་ཉོན་མོངས་གཉིས་ཀྱི་དབང་འོག་ལ་སྡོད་ནས་ད་དཔོན་པོ་སྡུག་ཅག་འདྲ་བ་ཞིག་བཤད་ན་ལས་ཉོན་མོངས་པ་གཉིས་ཀྱི་དཔོན་པོ་སྡུག་ཅག་ཞིག་བཤད། ད་སོ་སོ་དེའི་འོག་ལ་ལས་ཀ་བྱེད་དེ་ཡིན་ན། ད་རྣམ་པ་ཚོ་ལས་ཀ་བྱེད་ཀྱི་རེད། ཀམ་པ་ནི་ནས་ལས་དཔོན་པོ་སྡུག་ཅག་ཞིག་བྱས་ད་ང་འདི་ཁྱེར་བསྡད་ཀྱི་མིན་ང་འགྲོ་གི་ཡིན་ཟེར་ནས། བདེན་གཉིས་མ་འགྲོ་མཐོང་ཡ་འདྲ་བ་དེ་ནང་བཞིན་བྱས་ནས། རྩ་བ་ཉིད་ནས་བསྡད་ཀྱི་མིན། ག་དུས་ཡིན་ན་ང་ལ་བརྙས་བཅོས་བྱས་ནས་སྐྱིད་པོ་ཉི་མ་གཅིག་བྱེད་ཡག་མ་འདུག་སྡུག་པོ་རྐྱང་རྐྱང་མ་གཏོགས་ཡག་ཅེས་བཤད་མ་འདུག་ཟེར་ནས་འདི་འདྲ་ཞིག་བཟོ་ཡི་ཟེར་ནས་འདྲ་ཞིག་ཐོག་ནས་ད་དེ་ཐར་འདོད་ཀྱི་བསམ་བློ་དེ་བྱུང་ཟེར་ན་དེ་ལ་ངེས་འབྱུང་ཟེར་རེད། འཁོར་བ་ལས་ངེས་པར་འབྱུང་བ། ད་ཧ་གོ་སོང་ངེས་འབྱུང་ཟེར་དུས། བཀའ་འདྲི་གཅིག་ཞུ་ཆོག་གི་རིན་པོ་ཆེ། ངེས་འབྱུང་དེ་བྱས་ན་ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་ལྡན་པར་གྱུར་ཅིག་ལབ་ག་ལ་མ་ལ་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ནང་ལ་བཅུག་ན་འགྲིག་གི་རེད་བ། ཡོད་དེ་ཡོད་དེ་ཀུན་རྫོབ་སྡུག་བསྔལ། བདེན་པ། ཀུན་རྫོབ་བདེན་པ་ཆེ་ར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་དེ་སྡུག་བསྔལ་གཉིས་དེ་མཉམ་དུ་ལ་ཁྱབ་ཡོད་རེད་བ། འདི་ནང་ལ་ཆ་ཚང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཁྱབ་ཟེར་མ་རེད། ཁྱབ་པ་འདུ་བྱེད་ཟེར་དུས་ཙམ་པ་ད་འདུ་བྱེད་ཚང་མ་ལ་ཟེར་ནས་ད་ལས་ཉོན་གྱི་དབང་གིས་བྱུང་བའི་ཆོས་ཐམས་ཅད་ལ་ཁྱབ་པ་འདུ་བྱེད་ཟེར་འདི་ཕར་ཁྱབ་དགོས་རེད། ནམ་རྒྱུན་ང་ཚོ་ག་ཚོད་ཀྱི་རེད། འདུ་བྱེད་ཐམས་ཅད་སྡུག་བསྔལ་བ་ཟེར་སྡུག་བསྔལ་བའི་རྒྱུ་མཚན་དེ་ག་རེ་ཤེས་དགོས་རེད་ཟེར་དུས་ལས་དང་ཉོན་མོངས་པ་གཉིས་ཀྱི་གཞན་དབང་ཡིན་ཙང་། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ལབ་དོ། དེ་ཡིན་དུས་ལས་ཉོན་གཉིས་ཀྱི་གཞན་དབང་ཡིན། ད་ཁོ་དབང་སྒྱུར་མཁན་དེ་ཡག་པོ་ཅིག་ཡིན་ན་ད་འགྲིག་གི་རེད་ད། མི་དཔོན་པོ་ཡག་པོ་ཅིག་ཡིན་ན་ཁོ་ང་འགྲོ་གི་ཟེར་གི་ར་དེ་ཡོད་ར། ང་ཚོ་གི་སྐྱབས་དཀོན་མཆོག་གསུམ་སྐྱབས་བཅོལ་གི་ཟེར་ནས་དཀོན་མཆོག་གསུམ་གྱི་དབང་ལོག་འགྲོ་གི་ཟེར་བ་ར། ད་ཁོ་ཡག་པོ་ཅིག་ཡོད་པ་ཡིན་ན་འགྲིག་གི་རེད། དེ་ཡིན་ན་ད་ནོ་ཡིར་ཉོན་མོངས་པ་དེ་མི་སྡུག་ཅག་འགྲོ་གི་རེད་བ། ཁོ་ག་སྡུག་གི་རྐྱང་རྐྱང་མ་གཏོགས་བྱེད་ཀྱི་མེད་དུས་ཚང་མ་ད་ང་ཁོ་དབང་ཡོད་ལ་འགྲོ་གི་མེད། ང་ལས་དང་ཉོན་མོངས་པའི་གཞན་དབང་འཁྱོལ་བ་དེ་ཚོའི་བདེ་བ་ཡོད་མ་རེད། ཁོ་དཔོན་པོ་བྱེད་པ་དེ་ཚོའི་ད་རྩ་བ་ཉིད་ནས་རྒྱག་ག་ཅིག་ཡོད་མ་རེད། དེ་ཡིན་དུས་ང་ཁོ་དབང་ཡོད་ལ་འགྲོ་གི་མེད་ཟེར་བ་ཞིག་རེད། དེ་ཡིན་དུས་ཙམ་པ་འདུ་བྱེད་ཐམས་ཅད་སྡུག་བསྔལ་བ་ཟེར་བའི་སྡུག་བསྔལ་སྟངས་དེ་ག་རེ་ཟེར་ན་ལས་ཉོན་གྱི་གཞན་དབང་ཅན། ད་ལས་ཉོན་གྱི་གཞན་དབང་བསམ་བློ་བཏང་ན་ང་ཚོ་དེ་ཏོག་ཏོག་བ་ད་འདྲ་ལས་དེ་ཉོན་མོངས་པ་དེ་ནང་གི་ཉོན་མོངས་པ་ར། ཉོན་མོངས་པའི་ཀུན་ནས་བསླངས་ནས་ལས་ཀ་བྱེད་ས་ལས་དེ་བསགས་ཚར་དུས་ནས་འབྲས་བུ་དེ་མྱོང་དགོས་རེད་ད། དེ་ཡིན་དུས་ཙམ་པ་ལ། ང་ཚོའི་ཕུང་པོ་དེ་ལས་ཉོན་གྱི་དབང་གིས་བྱུང་བསྡད་རྒྱུ་ཡིན་དུས་ཙམ་པ་ལ་དེ་མེད་པ་མ་སོང་ན་དེ་དང་ཁ་དེ་བྲལ་མ་ཐུབ་ན་སྡུག་བསྔལ་ཁ་བྲལ་ཐུབ་ཀྱི་མ་རེད། ཨོ། ད་འདི་ཟག་བཅས་ཀྱི་ལས་ཀྱི་ཕུང་པོ་དེ་འདུག་བ། དེ་ནས་ཁ་བྲལ་ལབ་ན་ད་སྐྱེ་བ་ཡང་བསྐྱར་མ་ལེན་ཡ་དེ་ལབ་ཀྱི་ཡོད། དེ་རེད་རེད། སྐྱེ་བ་མ་ལེན་ན་ནི་རྣམ་ཤེས་དེ་ག་བ་ལ་འགྲོ་གི་རེད། གལ་སྲིད་ཁོང་བྱང་ཆུབ་སེམས་དཔའ་ལེན་ཐུབ་ཡོད་ན་འཁོར་བ་འདི་ནང་ཡང་བསྐྱར་སྐྱེ་གི་རེད་པས། ཡང་ཐར་ནས་འགྲོ་གི་ཡོད། གཟུགས་དེ་ལེན་གྱི་མ་རེད་པ། ད་ཁོ་གཟུགས་དེ་མི་ལེན་པའི་བྱས་ཏེ་ད་ང་ཚོ་ཁ་སང་ནས་སྡུག་བསྔལ་མ་འདུག་ཟེར་ང་མགོ་ལ་འོས་རོགས། དེ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གི་དངོས་གནས་འདི་མི་ཡ་ཞེས་ཟེར་ནས་ལས་ཉོན་གྱི་སྐྱོ་ལན་ཡོད་མ་དེ་མི་དེ་ཁྱོད་དག་ཞིང་ལ་སྐྱེ་དགོས་ད། འཁོར་བ་ལ་སྐྱེ་བའི་སངས་མ་རྒྱས་པ་ཡིན་ན། ང་ཚོ་འདིར་ལྟོས་པ་ལ་དག་ཞིང་ལྷ་ཡི་ཡུལ་དེ་དག་ཞིང་དེར་ཡོད་ར། དཔེར་ན་དགའ་ལྡན་ཡིད་དགའ་ཆོས་སྡེ་བདེ་བ་ཅན་གྱི་ཞིང་ཁམས་ཟེར། སངས་རྒྱས་ཀྱི་ཞིང་ཡིན་པ་དང་བྱང་ཆུབ་སེམས་དཔའ་དང་དེ་ལས་ཐར་དེ་ཡི་གང་ཟག་རྐྱང་རྐྱང་སྐྱེ་ས་དེ་འདྲ་འདུག་བ། འོ་དེ་འདྲས་ལ་སྐྱེ་ཡོད་མ་རེད། ད་ང་འདི་ཁོའི་ནང་ལ་ལས་ཉོན་དབང་གིས་ཞུགས་ནས་འདི་འདྲ་སྐྱེ་ཡོད་མ་རེད། པདྨའི་སྦུབས་སུ་འཛུལ་ནས་སྐྱེ་ཡ་ཟེར་འདུག་བ། མེ་ཏོག་པདྨ་ནས་སྐྱེ་ཡ་མ་རེད། ཨ་མའི་མངལ་ནས་སྐྱེ་ཡ་འདྲ་འདུག་མ་རེད། དེ་བཞིན་ང་ཚོ་འདི་ཤ་ཁྲག་གི་འདི་ལུས་པོ་དེ་ཡོད་མ་རེད་ད། ཡིན་ན་ཡང་། ཡང་བློ་ཁོག་ཆེན་པོ་ཆགས་ནས་སེམས་ཅན་གྱི་དོན་དུ་ཤེས་ཏེ་བསམ་བཞིན་དུ་སྲིད་པ་སྐྱེ་བ་ལེན་ཏེ་ཤེས་ན་བྱང་ཆུབ་སེམས་དཔའ་འཁོར་བ་ལས་འཁོར་བ་མ་སྟོངས་བར་དུ་སེམས་ཅན་རེ་རེ་ཕྱིར་ཡང་མནར་མེད་པའི་མེ་མང་བསྐལ་པ་བརྒྱ་སྟོང་གནས་དགོས་ཀྱང་སྙིང་རྗེ་མེད་ཀྱང་བྱང་ཆུབ་མཆོག་ཏུ་བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་བརླབས་ཟེར་རོ། དེ་སེམས་ཅན་རེ་རེ་ཕྱིར་ཡང་མནར་མེད་པའི་དམྱལ་བའི་ནང་ལ་ད། མནར་མེད་ཀྱི་དམྱལ་བ་ནང་ལ་དུས་དེ་བསྐལ་པ་བར་དུ་གནས་དགོས་ན་སྙིང་སྟོབས་ཆེ་རུ་ཞི་བ་མེད། དེ་འདྲའི་བློ་ཁོག་ད་སེམས་ཤུགས་སླེབས་ཡོང་དུས་ན་ཁོ། ཁ་སང་ཨ་ཅག་ལབ་དེ་ནས་ཁ་ཅིག་མི་གཞན་པ་གིས་ཁྱོད་དེ་འདྲའི་ག་འདྲའི་བཟོད་པ་སྒོམ་ཐུབ་ཡོད་ལབ་དུས་ཁོ་སོ་སོ་གི་རྒྱུ་མཚན་མཐོང་ནས་གནས་ལུགས་མཐོང་འོང་དུས་ཙམ་པར་ཁོ་དཀའ་ངལ་ཆུང་ཆུང་ཆགས་འགྲོ་གི་རེད། འོ་དེ་འདྲས་རེད། དེ་ཡིན་དུས་ཙམ་པར་ད་ད་ལྟ་རྡོག་རྡོག་དེ་ག་རེ་ངེས་འབྱུང་ཟེར་ཡ་དེ་འཁོར་བ་ཟེར་ཡ་དེ་སྡུག་བསྔལ་གསུམ་གྱི་རང་བཞིན་ཡིན་པ་དེ་མཐོང་ནས་ད་ང་དེ་དུས་ནས་བསྡད་ཡིན་མེད། ང་དེ་ལས་ཐར་དགོས་འདུག་བསམ་པའི་བསམ་བློ་དེ་ལ་ངེས་འབྱུང་རེད། ད་ངེས་འབྱུང་མཚན་ཉིད་པ་སླེབས་པ་ཡིན་ན་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་ཟེར་ཡ་ཡིན་པ། ཐར་པ་དོན་གཉེར་བློ་འཁོར་བ་ལས་ཐར་པའི་ཐར་པ། དོན་གཉེར་བློ་བྱུང་ན་ཁྱེད་རང་ངེས་འབྱུང་དུ་ཆགས་རེད་ད། ངེས་འབྱུང་ནང་ནས་ངེས་འབྱུང་སྤུ་སུས་བྱས་རེད་བ། ངེས་འབྱུང་ཐོབ་ཐོབ་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་གང་སླེབས་དགོས་རེད་བ་ཅི། དེ་འདྲའི་སྐད་ཆ་མ་རེད། བདག་མེད་རྟོགས་པའི་སྐད་ཆ་མ་རེད། ད་འཁོར་བ་ཟེར་ཡ་དེ་གི་ནང་ན། འཁོར་བའི་ཕུན་ཚོགས་གང་འདྲ་ཅིག་ལས་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་ལ་རེད་པ། འཁོར་བའི་ཕུན་ཚོགས་གྲ་འགྲིག་པོ་ཡར་འདུག་ཁ་པོ་ག་ཚོད་ཐང་དེ་ན་ཁ་འདྲ་མ་སྤུ་དཔེ་བཞག་པ་ན་ཡོད་ས། འཛུགས་སྦོམ་པོ་རྒྱུས་མངའ་ལ་ཡོད་ཟེར་དེ་ནང་བཞིན་གྱི་འཁོར་བའི་ཕུན་ཚོགས་ག་འདྲ་ཅིག་ཐང་ཡིན་ན་བ་ད་ད་ཅི་དེ་ལ་ཡིན། ང་ཚོ་ཉམས་མྱོང་ཡོད། ད་ཡིན། ཡིད་བརྟན་མེད། ཡིད་བརྟན་མེད་པའི་རྒྱུ་མཚན་ག་རེ་བྱས་ནས་ཁོ་བརྟན་པོ་ཡོད་མ་རེད་ལ། ཁོ་ལ་བརྟེན་ནས་ང་ཚོ་དགོས་ཡག་གི་བདེ་བ་དེ་རག་ཐུབ་མ་རེད། དེ་མེད་ཡ་དེ་ཡིད་བརྟན་མེད་རེད། ད་ལྟ་དེ་ངེས་འབྱུང་སེམས་པ་དེ་གཅིག་པོ་སྐྱེས་ནས་བྱང་ཆུབ་སེམས་དེ་མཉམ་དུ་འདི་ལ་རྒྱབ་ཐབས་མེད་ན་ཨ་ནི་ཨ་ད་ཉན་ཐོས་དང་རང་སངས་རྒྱས་ལ་དེ་ཨོ་འདི་དེ་ཆགས་ཀྱི་ཡོད་རེད། དེ་རེད་རེད། དགྲ་བཅོམ་པ་ཟེར། དགྲ་བཅོམ་པ། རང་ཉིད་གཅིག་པུ་དོན་དུ་ལ་ད་ཐར་པ་དོན་གཉེར་གྱི་བློ། རང་ཉིད་གཅིག་པུ་དོན་དུ་ང་ཐར་པ་ཐོབ་སོང་ན་འགྲིག་ས་རེད་བསམ་པའི་བློ་དེ་སྐྱེས་སོང་ན་ད་དགྲ་བཅོམ་པ་དེ་ཐོབ་ཐུབ་ཀྱི་རེད། སངས་རྒྱས་ཐུབ་མ་རེད། སངས་རྒྱས་ཐུབ། ཨ་ནི་ད་འདི་དགྲ་བཅོམ་པ་ད་འདི་ཉན་ཐོས་དང་རང་སངས་རྒྱས་དེ་ཚོ་མཐར་ཐུག་ལ་ཨ་ནི་སངས་རྒྱས་ཀྱི་ལམ་ཁ་ལ་འགྲོ་དགོས་ཡོད་པ་རེད། རེད་རེད། ཁོ་རང་ཚོ་ཨེ་འདྲ་རང་ཞུ་བསྡད་ཡོད་ག་འདྲ་རེད། དེ་དེ་འདྲ་རེད། ནམ་རྒྱུན་ག་རེ་ལབ་རེད་ཟེར་ན། འགོག་པ་ལས་བསླང་ཟེར་བ་རེད། རྒྱལ་བ་རྣམས་ཀྱིས་འགོག་ལས་བསླང་བར་མཛད་ཟེར། དེ་དུས་ཙམ་པ་ལ་ག་ཚོད་རེད། འཁོར་བ་སྡུག་བསྔལ་མཐའ་ལས་ཆོས་ཐར་ནས་ཆོས་ནི་ད་ལྟ་མྱ་ངན་ཡང་མ་འདས། སངས་རྒྱས་ཐེག་པ་འདི་ལ་བརྩོན་པ་ཞེས་ཟེར་ཞིག་གི་ཚིག་ཅིག་ཡོད་རེད། དེ་སངས་རྒྱས་ཀྱིས་ག་རེ་ཟེར། དགྲ་བཅོམ་པ་ཚོ་འགོག་པ་ལ་སྙོམས་པར་ཞུགས། ད་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ར། ཁོ་རང་འཁོར་བ་ལས་ཐར་ཟེར། ཁོ་སྐྱིད་པོ་ཞིག་བསྡད་ཟེར་ར། དེ་ཡིན་དུས་ཙམ་པ་ད་ཁོ་དངོས་གནས་ངས་མཐར་ཕྱིན་ཡོད་མ་རེད། རང་བཞིན་གྱིས་དོན་གཉིས་མཐར་ཕྱིན་མེད་རེད། འཁོར་བ་ལ་སྐྱེ་བ་ལེན་དགོས་མ་རེད། སོ་སོར་དགོངས་འདིར་སྡུག་བསྔལ་ཡོད་མ་རེད། དེ་ནི་ཡིན་ན་ཡང་ཁོ་ཐོབ་བྱ་མཐར་ཐུག་དེ་ཐོབ་མེད་པ་ཡིན་ཙང་། ད་ཁྱེད་རང་འཁོར་བའི་སྡུག་བསྔལ་ལས་དེ་ཐར་ཚར་རེད། ཡིན་ན་ཡང་ཁྱེད་རང་ད་ལྟ་བར་དུ་ལམ་གྱི་འགྲོ་ཡ་ཆ་ཚང་འགྲོ་ཐུབ་ཡོད་མ་རེད། ཡིན་དུས་སངས་རྒྱས་ཀྱི་ལམ་ལ་ཞུགས་ནས་ཡར་ཐོན། སངས་རྒྱས་བརྩོན་པ་ཞིག་དགོས་རེད། ད་འོན་ཏེ་ལ་རང་གཅེས་འཛིན་ཕྲ་མོ་འདི་ཁོ་རང་ཚོ་ལ་འདོད་ཡོད་རེད། ཡོད་རེད། ཡོད་རེད། དེ་རེད། དེ་ཡིན་དུས་ཙམ་པ་ལ་ད་ཁོ་ཚོ་ཡར་ལམ་ལ་ཞུགས་དགོས། ད་ནམ་རྒྱུན་ག་རེ་ལབ་དགོས་ཟེར་ན། དེ་འདྲའི་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཡང་བསྐྱར་སངས་རྒྱས་ལམ་ལ་ཞུགས་ན་སངས་རྒྱས་གྲོལ་བ་ལ་དཀའ་ལས་ཞེ་པོ་ལམ་ཐག་རིང་པོ་ཞེ་པོ་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་སྔས་མ་དེ་འདྲས་ལབ་རེད་ཟེར་བ་དེ། གཅིག་གིས་ཆོས་བཤད་བཤད་ནས། ཨ་ནི་མི་མང་པོ་ཅིག་ལ་ཆོས་བཤད་ནས་དགྲ་བཅོམ་པའི་གོ་འཕང་བཀོད་ཡག་གི་ཆོས་བཤད་དེ་དེ་རྗེ་བཙུན་འཇམ་པའི་དབྱངས་སྤྲུལ་པ་རེ་ཅིག་རྒྱུགས་སུ་བར་ཆད་བཏང་ནས་ཁོ་ཚོ་ལོག་ལྟ་སྐྱེས་ཤོག་ཤོག་རེད་ཟེར་གོ། དེ་ཅི་དེ་དགྲ་བཅོམ་པའི་དོན་བཀག་ཡོད་ཟེར། ག་རེ་བྱས་ནས་བཀག་རེད་ལབ་དུས་ཙམ་པ་ལ་ཁོ་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ནས་སངས་རྒྱས་ཀྱི་ལམ་ལ་ཡར་འགྲོ་ཡ་དེ་སྐབས་དེ་དུས་དེའི་གོ་སྐབས་དེ་བཀག་ནས། ཨ་ནི་དགྲ་བཅོམ་པའི་གོ་འཕང་ལ་འགྲོ་མ་ཤེས་ཀྱི་ལམ་ཁ་གཞན་དག་སྐྱོ་བ་ཞིག་ཁ་ཐུག་སངས་རྒྱས་ཀྱི་ལམ་ཁར་ཁྲིད་ཡ་ཞིག་ཡིན་མ་ཤེས་ནས་མགྱོགས་ལོག་ལ་ཁྱབ་ཞུ་ཆོག་ཟེར་བ་རེད་དོ། གནས་སྐབས་རེ་ན་ཁོ་ངན་སོང་སྐྱེ་སྲིད་ཀྱི་རེད། སྐྱེས་ནས་ཡང་ཡང་བསྐྱར་ཡར་ཞུགས་ནས་དེ་ནི་དེང་སང་གི་མ་ཚད་ལས་རིགས་ནས་ཡར་འགྲོ་བ་ཡིན་ན་ཁོ་མགྱོགས་ཡོད་རེད། དེ་ཡོད་དུས་རྗེ་བཙུན་འཇམ་པའི་ཐབས་མཁས་པ་ཡིན་ད་ཁོ་བཀག་བཞག་རེད་ཟེར་གོ། ང་སྔོན་མ་ཨེ་འདྲ་ཅིག་གོ་ཟེར་ཨ་འདི་བྱང་ཆུབ་སེམས་རྟོགས་བྱས་ནས་ངེས་འབྱུང་ད་དང་པོ་ངེས་འབྱུང་རྟོགས་ནས་བྱང་ཆུབ་སེམས་རྟོགས་ན་ད་མགྱོགས་ག་དགེ་བཤེས་ལགས་ཀྱི་གསུང་ཆོས་འདྲ་བོ། སངས་རྒྱས་གོ་འཕང་ཐོབ་ཡག་འདི་མགྱོགས་ག་ཡོད་རེད། ཨ་ནི་དང་པོ་དགྲ་བཅོམ་པ་གོ་འཕང་ཐོབ་ཚར་ན་དངོས་གནས་བྱས་ན་ད་ང་རང་ལོ་ཇི་ཀ་ལི་བསམ་བློ་བཏང་ན་དགྲ་བཅོམ་པ་ཐོབ་ཚར་ན་ཏིས་ ལམ་ཁ་ཕྱེད་ཀ་ལ་སླེབས་ཚར་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་ཡིན་ས་མ་རེད་རོ། ལམ་ཁ་སླེབས་ཚར་རེད། ཡིན་ན་ཁོ་འགྲོ་ཡ་དེ་དཔེ་དེ་དལ་པོ་ཞིག་ཆགས་འགྲོ་རེད། ཀུན་སློང་འདི་ཁ་ཁ་རེད་བ། ད་ནི་གཅིག་རི་བོང་དང་རུས་སྦལ་གྱི་སྐོར་ནས་འགྲོ་དུས་བཤད་ཡོད། ཁོ་ག་རེ་བྱེད་ཀྱི་རེད་ཟེར། ཕྱོགས་གཅིག་བྱས་ནས་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་སྟེ་བསྐལ་པ་བསྐལ་པ་ལ་མཉམ་པར་བཞག་བསྡད་ཡོད་ཟེར་དོ། རྒན་འདི་ སྒོམ་རྒྱབ་བསྡད་ཡོད། རྒན། འདི་ཡ་ལོ་ཀུན་བཟང་གི་ལ་གི་ལ་འདི་ལམ་ལྔ་ནང་ནས་ལམ་ག་ལ། ལམ་ལྔ་ནང་ནས་ལམ་ག་ལ་འདི། ལམ་ལྔ་ནང་ཟེར་ནས་ཐེག་པ་ཆེན་པོ་གི་ལམ་ཞིག་ནི་ལམ་གང་གི་ཅིག་སྐྱེ་ཡོད་མ་རེད། ཉེར་བསྡོགས་ཀྱི་ལམ་ཞིག་ནི་མི་སློབ་ལམ་ཆགས་ཏེ་ལམ་ལྔ་པ་གང་སླེབས་ཚར། རེད། ལམ་ལྔ་འདི་ཁོ་ར་ཡང་ ལམ་ལྔ་དེ་ལོགས་ཀ་ལོགས་ཀ་ཡོད་རེད། ཉེར་བསྡོགས་ཀྱི་ལམ། རང་རྒྱལ་གྱི་ལམ། བྱང་ཆུབ་སེམས་དཔའི་ལམ་ལྔ། དེ་ཡིན་ཙང་ད་ཁོ་བྱང་ཆུབ་སེམས་དཔའི་ལམ་ཞིག་ནི་ཁོ་ལམ་མ་ཞུགས་བཞག་ལམ་ཁོ་བྱང་ཆུབ་སེམས་ཁོ་སྐྱེས་མེད་ཨ། གཞི་ནས་ཁོ་ཚོགས་ལམ་ནས་འཛུལ་དགོས་ཡོད། རང་གཅེས་འཛིན་བསྡད་དེ། དེ་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་སྐབས་སུ་བབ་པ་དེ་ངེས་འབྱུང་ཟེར་ཡ་དེ། འཁོར་བ་དེ་རྦད་དེ་མེ་གི་ནང་ལ་མེ་འབར་བསྡད་པའི་སྒོག་ཐོང་འདྲ་བོ་བྱས། ད་སོ་སོ་དེ་ནས་གནས་སྡོད་ར། ད་རྣམ་པ་ཚོ་དེ་འདྲ་བྱས་ཏེ་ཐོབ་རྒྱག་དགོས་པའི་ཁང་པ་མེ་འབར་སོང་ན། ད་ང་ཚོ་འདི་ནས་ཕྱི་ལོགས་ལ་ཐོན་ཡ་མ་ཐོན་ཞིག་ཏིག་ཙི་ཙི་ངས་ཆུ་ཞིག་གཏོང་དགོས་ཞིག་དེ་འདྲ་ལབ་མ་རོགས། སྐུ་ཞིག་ཏིག་ཙི་ངས་དཔེ་ཆ་ཚིག་ཞིག་སྐྱོར་ལབ་མ་རོགས་སུ་ཅིག་རེད། པད་དེ་ཁོ་རང་སྐར་མ་5་ལ་མེད་པའི་དེ་ལས་དེ་གཞན་དག་ཕར་བཤད་ནས་ཞེ་དྲག་བཤད་ནས་ཁ་ཚ་ཁ་ཞིག་གོམ་པ་སྤོ་མི་འདུག་ཆགས་འདུག་ད་ལྟ་དེ་འདྲ་བཤད་རེད། དེ་ནང་བཞིན་འགྲོ་བ་ཞིག་ད། སྡུག་བསྔལ་གྱི་རང་བཞིན་མཐོང་ནས་དེ་འདྲ་ཅིག་མཐར་ཐུག་བློ་ཞིག་ནས་དེ་ཡང་ཉིན་མཚན་མེད་པར་བྱུང་བ་ཡིན་ན་ད་ཁྱོད་རང་གི་ངེས་འབྱུང་བློ་མཚན་ཉིད་ཚང་བ་དེ་དེ་དུས་སྐྱེ་ཡ་རེད། ད་འཁོར་བ་དེ་འདྲ་མཐོང་དགོས་རེད། དེ་བྱུང་ན་ངེས་འབྱུང་དེ་ཞིག་ད་བྱང་ཆུབ་སེམས་ཟེར་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ། ཨ་ནི། དེ་འདྲ་གི་ད། ངེས་འབྱུང་བསམ་བློ་དེ་ཤུགས་དྲག་པོ་ག་ཚོད་ཡོད་པ་ཡིན་ན་བྱང་ཆུབ་སེམས་ཟེར་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་ཨ་ནི་མེད་པ་ཡིན་ན། འཁོར་བ་ལས་རྩ་བ་ཉིད་ནས། སངས་རྒྱས་འགྲོ་ཡག་གི་ལམ་འགྲོ་གི་མ་རེད། ག་རེ་ཟེར་སོ་སོ་གཅིག་པོ་ཐར་པ་ཐོབ་ཡག་གི་ལམ་དུ་འགྲོ་གི་རེད། ངེས་འབྱུང་དེ་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་ཆོས་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་བློ་ལྡན་རྣམས་བྱང་ཆུབ་སེམས་ཀྱིས་བསྐྱེད་པ་ཟེར་བའི་རྒྱུ་མཚན་དེ་དེ་རེད། ད་བྱང་ཆུབ་སེམས་མ་ཟིན་ན་ག་ཚོད་བེང་ནང་དཔེ་ཆ་བཞག་མ་འདང་རེད། ཁྱེད་རང་གིས་ཕ་གི་ལ་དེ་མ་བཞག་ནས་མ་འོངས་པར་སྤྲད་གི་མ་རེད། ད་ཁྱེད་རང་ཚོ་བུ་ཕྲུག་ཡོད་རྒྱུ་འཇོན་རྒྱུ་རེད་བ། ཡིན་སོ་སོ་དཔེ་ཆ་དེ་མ་འོངས་པར་བཞག་དགོས་ན་བུ་ཕྲུག་མིང་བཞག་ཞིག་རོགས། གལ་སྲིད་མ་བཞག་ན་ཚར་རེད་ད། ཉི་མ་རྒན་རྣམ་པ་ཚོ་ཧ་གོ་བ་ཡོད་ཀྱི་དེ་ཝ་ར་ཎ་སི་གི་རྒན་བློ་བཟང་ནོར་བུ་ཟེར་གྱི་ཡོད་རེད། ཁོང་ད་ཝ་ར་ཎ་སི་སློབ་གྲྭ་དགེ་རྒན་མང་པོ་ཞིག་དཔེ་ཆ་ཞུ་འདུག་ཡོད་ཟེར་ར། ནས་གྲྭ་པ་གྲྭ་བཙུན་ཞིག་གཏོར་ར་གཏོར་ཡོད་ཟེར་མ་རེད། ཞེས་མ་ཞིག་དེ་ཨ་ནི་དཔེ་ཆ་མང་ཞེས་སུ་ཞིག་གི་མིང་མེད་རེད་ཞེས། ཏི་སི་ཅིག་ར་ཨ་མ་གི་མིང་ཐོག་ལ་བཞག་མེད་འགྲོ། ཞེས་བཤད་རེད་མ་དེ་དེ་མི་འདུག་ཟེར་འདུག་བ། ད་ཁོ་རང་ཐོབ་རྒྱག་རྗེས་ལ་གྲོངས་ར་གྲོངས་དུས་ཙམ་པ་དཔེ་ཆ་རག་རོགས་མ་བྱས་ནས་དཀའ་ལས་ཞུ་རེད། དེའི་ཐོག་མཐར་སྐོར་སུ་འགྲོ་སྐོར་སུ་འགྲོ་ཅེས་དེ་བྱས་ནས་འབུམ་ཕལ་ཆེར་50 60་ཤོར་མེད་འགྲོ། མང་པོ་ཞིག་ཤོར་རེད་ད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་དེ་ང་ཚོ་གི་དགེ་བ་བསགས་བཞག་རྒྱུ་དེ་སངས་རྒྱས་ཀྱི་ཐོབ་ཡག་གི་རྒྱུར་འགྲོ་མི་འགྲོ་དེ་སོ་སོ་གི་ད་ལྟ་དེ་བྱང་ཆུབ་སེམས་ཟེར་ཡ་དེ་བསམ་བློ་དེ་ཡོད་ན་དེ་ཡར་འགྲོ་གི་རེད། དེ་མེད་ན་འགྲོ་གི་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་གི་དགེ་བ་བསགས་ཡ་དེ་སངས་རྒྱས་ཀྱི་གོ་འཕང་རྒྱུར་འགྲོ་དགོས་ཀྱི་འདུག་ན་ཁྱེད་རང་གི་སེམས་ནང་ཀུན་སློང་དེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པ་ཞིག་དགོས་རེད། བྱང་ཆུབ་སེམས་རྒྱུད་སྐྱེ་བ་སྐྱེ་བ་ལ་སྙིང་རྗེ་དགོས་རེད། སྙིང་རྗེ་སྐྱེ་བ་ལ་ད་གིན་བཤད་དེ་ངེས་འབྱུང་། ངེས་འབྱུང་ཁོ་ཡི་གི་སྐྱོན་མ་བཏང་ན་སྙིང་རྗེ་སྐྱེ་བ་གི་གཞི་རྩ་ཡོད་མ་རེད། སྙིང་རྗེ་ཆེན་པོ་སྐྱེ་བ། གང་ཡིན་ཟེར་ན། སོ་སོ་འཁོར་བའི་གི་སྡུག་བསྔལ་ནང་མ་མཐོང་ཞིག་འཁོར་བ་ལ་རྦད་དེ་དག་ཞིང་འགྲོ་བ་ཆེ། སྐྱིད་སྣང་ཤར་བསྡད་ན་མི་གཞན་པ་དེར་གནས་དེར་སྙིང་རྗེ་ག་རེ་སྐྱེ་ཐུབ་སྐྱེ་ཐུབ་མ་རེད། དེ་ཡིན་དུས་རང་ལ་བསམ་ན་ངེས་འབྱུང་གི་བསམ་བློ་ཤུགས་ཆེན་པོ་ཞིག་དེ་ཁ་ཕར་གཞན་ལ་བལྟས་ན་སེམས་ཅན་གཞན་ལ་སྙིང་རྗེ་སྐྱེ་ཡ་ཐུབ་ཀྱི་དགོས་རེད། འཁོར་བའི་སྐྱོན་ཆ་ཚང་ཡག་པོ་ཞིག་མཐོང་ན། སེམས་ཅན་གཞན་དག་འཁོར་བ་མྱངས་ཏེ་ཨ་གང་དྲག་ཅི་དྲག་ད་ཁོ་སྡུག་བསྔལ་ནང་དུ་བསམ་པ་ཅིག་གཞན་ནས་སླེབས་ཀྱི་རེད། ད་ང་ཚོ་དེ་འདྲ་ཡོད། སུད་སི་སླེབས་དུས་སྐད་གྲགས་ཆེན་པོ་ཞིག་རེད། ད་ང་ག་བ་ས་ན་རེད། ད་ལུང་པ་ག་འདྲ་ཞིག་སུ་མི་ཞིག་ག་རེད། ཁྱོད་ག་བ་བསྡད་ག་ནས་ཡོང་ཟེར་སུད་སི་ནས་འདུག་ཨོ་ལབ་འདུག་ཡིན་ན་སུད་སི་བསྡད་ཡོད་ཀྱི་དེ་ཚོ་དེ་འདྲས་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་སུད་སི་བསྡད་མཁན་དེ་ཚོ་གི་སུད་སི་སྐྱོན་མཐོང་དགོས་ཡོད་རེད་ད་དེ། ཕྱི་ལོགས་མི་མང་ཆེ་མཐོང་དགོས་མ་དེ་ཡིན་དུས། བདེ་འགྲོའི་དོན་གཉེར་ཟེར་རེད། འཁོར་བ་བདེ་བ་དང་རང་སྐྱིད་པོ་དང་རང་བཞིན་མཐོང་ནས་ཁོ་ཚོ་དེ་མཐོང་བསྡད་རོགས། དེ་མ་མཐོང་ཞིག་སྐྱོན་ཡིན་པ་དེ་སྐྱོན་ཡིན་པ་ཆ་ཚང་མཐོང་ན་དེའི་ནང་ལ་གནས་བསྡད་ཀྱི་དེ་ཚོ་ཨ་ད་སུད་སི་བསྡད་བསྡད་ཀྱི་དེ་ཚོ་ཞེ་པོ་ཤོར་དེ་སྐྱེ་ཡ་སྐྱེ་མེད་དཀའ་ངལ་དེ་ཡོད་ཨ་ཟེར་ཁ་ཤས་དེ་དངོས་གནས་ངས་རྫུན་མེད་ད་ང་ད་ནི་གོ་ཡ་ལ་དེ་ད་སུད་སི་མ་ཡིན་ད་ལུང་པ་གཞན་པ་ཡོད་ཀྱི་སུད་སི་ནང་ལོགས་ལ་སློབ་གྲྭའི་ཕྲུ་གུ་ཆུང་ཆུང་ནང་ལ་ད་ལྟ་སི་ཊེ་རེ་སི་ན་ཚ་ལེན་མཁན་མང་པོ་འདུག་ཟེར་རོ། སྔོན་མ་དུས་ཚོད་ཅིག་ལ་ངས་ཨེ་འདྲ་འགྲོ་ཤེས་ཡོད། ང་ཚོ་ཡ་ལམ་ཁ་ཞིག་ལ་ཡར་མར་འགྲོ་ན་བུ་དེ་ཚོ་ཕར་ཚུར་ཕར་ཤར་ཚུར་ཤར་ཨེ་འདྲ་འགྲོ་ཤེས་ཡོད། ད་ཕྱོགས་གཅིག་བསམ་ད་དེ་འགྲོ་དེ་སྙིང་རྗེ་ལབ་དགོས་ར། ད་སུ་བུ་ཕར་ཚུར་གྱི་ན་ཉི་མ་ཞིག་ངེད་ཀྱི་བུ་མོ་འགྲོ་ཤེས་བུ་མོ་ཡོད་ར། ཉི་མ་ཞིག་ཞེ་པོ་ན་བསྡད་ཤག་ཞེ་པོ་ན་ནས་ད་ན་ནས་ད་ཐུང་དུ་ག་ལ་ན་སོ་སོ་གི་ཁ་ལོ་ད་ཕ་ཆོས་དེ་ཞེ་པོ་ན་ཨེ་ནས་ཡོད་བསམ་ད་དམ་ནང་སོ་སོ་གི་ད་སོ་སོ་གི་བུ་མོ་གི་ཨེ་ནས་ན་དེ་གི་ཚོར་ཐུང་དོ། དེ་གི་སེམས་ཁྲལ་འགྲོ་ལང་ཨེ་ནས་འགྲོ་ཅེ། ཁྱེད་ལ་ག་ལེ་ག་ལེ་ཉི་མ་བཞི་ལྔ་ཟེར་བསམ་བློ་བཏང་ཡིན་པ་ཡ། ང་ཨེ་བསམ་བློ་ངས་ནང་བ་དེ་བུ་ཡིན་ཕར་འགྲོ་རྒྱུ་ཡ། ཨ་ཙི་ངའི་བུ་འགྲོ་རྒྱུ་དེ་ད། སྙིང་རྗེ་དེ་རྦད་ཁོ་རང་རྦད་སྙིང་རྗེ་རེད་མི་འདུག་བསམ་བསམ་འདྲ་ཞིག་ཁ་ལ་ན། ད་སྙིང་རྗེ་དངོས་གནས་འགྲོ་ཞིག་ན་སོ་སོ་གི་བུ་མོ་འགྲོ། ཡ་ལམ་ཁར་འགྲོ་ཡིན་བུ་དེ་ཚོ་ལ་དེ་ག་བསམ་བཏང་འོ་ར་ཡ། དེ་ཁྱེད་ང་བསམ་ན་ད་དེ་སྙིང་རྗེ་རྦད་ཁོ་རང་། ཆུང་ཆུང་འགྲོ་ཞིག་རེད། ཆུང་ཆུང་ཞིག་རེད། རེད་ད་དྲག་པོ་ཡོད་མ་རེད་ད་དེ་ག། དེ་དྲག་པོ་ང་རང་དྲག་པོ་ར་ཁྱེད་ཆགས་མི་འདུག་བསམ་བསམ་འདྲ་ཞིག་རེད། སྙིང་རྗེ་དེ་ཤུགས་ཆུང་ཆུང་རེད། ཡིན་ནའི་ཁྱེད་རང་བསམ་བློ་བཏང་ཐུབ་ཀྱི་ཡོད་རེད། དཔེ་ཡག་པོ་རེད། དེ་ད་སྤུ་གུ་སོ་སོ་སྤུ་གུ་མཐོང་དུས་ད་སོ་སོ་ཤེས་རེད་ད། ནམ་རྒྱུན་ག་རེ་ཟེར་རེད། བྱང་ཆུབ་སེམས་དེ་ལ་ཁུར་བྱེད་ཀྱི་བསམ་བློ་ཟེར་གི་འདུག་ག་ཟེར་ནས། གཞན་གྱི་འགན་དེ་ངས་ལེན་གྱི་ཡིན་ཟེར་ད། དེ་མ་གཞི་སྙིང་རྗེ་གཅིག་པུ་གིས་འགྲིག་གི་མ་རེད། སྙིང་རྗེ་དེ་གིས་སྐྱེས་ནས་འགན་ལེན་ཐུབ་པའི་བསམ་བློ་དགོས་རེད་ད། སེམས་ཅན་སྡུག་བསྔལ་མནར་གཅོད་མཐོང་ནས་སྙིང་རྗེ་བསམ་པ་ཙམ་གྱིས་འགྲིག་གི་མ་རེད། ལྷག་བསམ་གྱི་སྙིང་རྗེ་ལ་རེད་དེ། སྙིང་རྗེ་དེ་ཁུར་བྱེད་ཀྱི་ལམ་ཟེར་ཏེ། སྙིང་རྗེ་ཆེན་པོ་ལྷག་བསམ་གྱི་སྙིང་རྗེ་ཟེར་གཉིས་ཤིག་འདུག་ལྷག་བསམ་སྙིང་རྗེ་ཟེར་ཏེ་ཁུར་འགན་ལེན་གྱི་དགོས་ད། བྱང་ཆུབ་སེམས་བསྐྱེད་ད། སེམས་ཅན་ཐམས་ཅད་སྡུག་བསྔལ་མནར་གཅོད་མཐོང་ནས་དེའི་སྡུག་བསྔལ་ངས་སེལ་གྱི་ཡིན་ཟེར་ད། དེའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་བསླབ་གི་ཡིན་ཟེར་ནས་ད་འདི་སྨོན་པ་སེམས་བསྐྱེད་དེ་འཇུག་པ་སེམས་བསྐྱེད་ཟེར་གི་དེ་རེད་བ། སྨོན་པ་སེམས་བསྐྱེད་ཟེར་ན་ང་སེམས་ཅན་ཐམས་ཅད་དང་སངས་རྒྱས་ཀྱི་ཡིན་ཟེར་ཁོ་རང་གི་ཁས་ལེན་དེ་སྨོན་པ་རེད། དེའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་བསླབ་གི་ཡིན་ཟེར་དེ་འཇུག་པ་རེད། ད་ངེས་འབྱུང་མང་དྲགས་འགྲོ་བྱས་ཙང་དུས་ཚོད། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་འཁོར་བའི་སྡུག་བསྔལ་རང་མཚན་པ། འཁོར་བ་དེ་སྡུག་བསྔལ་རང་བཞིན་ཡིན་པ་མཐོང་བའི་ཐོག་ནས། ཨ་ནི་དེ་གནའ་དེང་གི་སེམས་ཅན་དེ་ཚོ་གི་ཚང་མ་ལོ་ད་འཁོར་བའི་སྡུག་བསྔལ་མྱོང་བཞིན་པ་གང་ཡིན་པ་གང་ཞིག་ལ། སོ་སོ་ལ་ཕ་མ་མ་བྱས་པ་གཅིག་ཀྱང་མེད་པ། ཕ་མ་བྱས་པའི་དེ་བས་ཡིན་ན་ཚེ་འདི་ཕ་མ་ནང་བཞིན་བྱས་པའི་དྲིན་གྱིས་བསྐྱངས་བཞག་པ་ཤ་སྟག་ཡིན་པ། དེ་འདྲའི་བསམ་བློ་གཏོང་གི་མ་བཞིན་དྲིན་དྲན། དེ་འདྲའི་གི་ཐོག་ནས་དྲིན་གཟོ་ཡག་གི་བསམ་བློ་དྲིན་གཟོ་ཟེར་གི་འདུག་དེ་འདྲའི་བསམ་པའི་གི་ཐོག་ནས་ད་ཡིད་འོང་གི་བྱམས་པ་ཟེར་ཡག་དེ་སྐྱེས་ནས་ད་ཡིད་དུ་འོང་བ་སོ་སོ་གི་ད་ཅིག་སེམས་ནང་ལ་དཔེ་ཅིག་ག་ཚོད་དགོས་རེད། ཕ་མེས་ཀྱི་ད་ངི་སྤུ་གུ་ལ་ཐང་ཐང་དེ་ག་ཡིན་ཟེར། ཕ་མེས་ཀྱི་ཐང་ཐང་འདྲ་པོ་འདྲ་པོ་ཡིན་ཟེར། སྤུ་གུ་གཅིག་གིས་སོ་སོ་ཕ་མ་དེ་མདོག་ངན་པོ་ཞིག་ཞིག་ངན་པོ་ཟེར་དཀོན་པོ་ཡིན་ཟེར་རེད། དཀོན་པོ་ཞིག་སོ་སོ་སུ་ཡིན་ན་ཕ་མ་དེ་སོ་སོ་ཡིད་འགྲོ་གི་འགྲོ་ཐུབ། ཕ་མེས་ཀྱི་ཡིན་ན་སྤུ་གུ་སོ་སོ་སྤུ་གུ་དེ་ཕ་མེས་ཀྱི་ཡིད་འགྲོ་གི་འགྲོ་ཐང་རེད་དེ། བརྩེ་བའི་གི་རེད་དོ། ད་བརྩེ་བ་ཤུགས་ཆེན་པོ་ཡིན་ན་ཁོ་ཡིད་དུ་འོང་བ་ཞིག་མཐོང་ནས། ཡིད་དུ་འོང་བ་མཐོང་ནས་དེ་ནི་ད་དེ་གི་སྡུག་བསྔལ་དེ་སོ་སོ་གི་སེལ་ཡག་གི་འགན་དེ་སོ་སོ་ལེན་ཡོང་བསམ་སྟེ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྣམས་ཀྱི་མཐོང་དེའི་འགན་དེ་ལེན། ད་ངས་ག་རེ་བྱེད་དགོས་འདུག་ཟེར་བའི་ཙམ་པ་ལ་ད་སངས་མ་རྒྱས་ནས་བྱེད་ཐུབ་ཡག་མི་འདུག་རང་གི་དོན་བྱེད་མ་ཐུབ་ན་མི་གཞན་པའི་དོན་བྱེད་ཐུབ་ག་རེད། ད་དེ་རེད་ར། ང་ཚོ་ཞེ་པོ་ན་སོང་དུས་མ་གཞི་སྨན་པ་སྐད་བཏང་རེད་ར། ད་ནི་བྱེད་ཐུབ་མ་རེད་བ་སྙིང་རྗེ། དེ་བྱེད་དུས་ཙམ་པ་ལ་ང་ག་རེ་དགོས་འདུག་དངོས་གནས་སོ་སོ་སྨན་འདྲ་བ་ཡག་པོ་ཕྱིན་དེ་ནི་ཨ་པོ་དེ་ཚ་བ་འཕར་སོང་། ཚ་བའི་སྨན་རྫས་ག་རེ་བྱེད་སོང་ཅིག་བྱེད་ཡག་ཅིག་ཡོད་ར། དེ་ཅིག་ཁེ་ཀུ་ཅིག་བྱེད་ཡག་མེད་ན་དེ་ནི་ཨོ་ད་ང་འཇོན་ཐང་དུ་དགོས་འདུག་དེ་ཡིན་དུས་ཙམ་པ་སངས་རྒྱས་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་དགོས། སངས་མ་རྒྱས་ན་སེམས་ཅན་ཐམས་ཅད་དོན་བྱེད་ཐུབ། ཁ་ཙམ་ཚིག་ཙམ་རེད། སེམས་ནས་བསམ་ན་ལག་ལེན་གང་ལ་སྐྱེལ་ཐུབ་ཡག་མེད་དུས་ཙམ་པ་ལ་ཨོ་ད་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་དེ་རེད་ད། འོ་དེ་འདྲས་བྱས་ཡིན་དུས་ཙམ་པ་ད་འདི་འདྲས་རེད་ད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་བཅིང་བ་དམ་པོ་བསྡམས། བདག་འཛིན་ལྕགས་ཀྱི་དྲ་བས་སྦུབས་སུ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིམས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ཟེར་དུས་ཙམ་པ་ད། སོ་སོ་རང་ཉིད་ཡིན་ན་དེ་རེད། ཨ་ནི། སེམས་ཅན་གཞན་པ་ཡིན་ན་འཁོར་བ་ནང་ལ་འདུག་དུས་ཚང་མ་དེ་རེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་ཁྱེར་ཚེ་སྐྱེ་རྒ་ན་འཆི་རེད་ཟེར་ད། ད་མི་དེ་དཔེ་ལ་སྦྱར་ནས་གཟུགས་ཅན་གྱི་དཔེ་ཟེར་གི་མ་རེད་ཟེར་ད། སྙན་ངག་གི་ཐོག་ཡིན། སྡུག་བསྔལ་གསུམ་པོ་དེ་ཆུ་བོ་ཆེན་པོ་གི་ཕར་གཟུགས་སུ་བཀོད་ནས་ར། དེའི་གི་སྡུག་བསྔལ་བཞི་པོ་དེ་སྐྱེ་རྒ་ན་འཆི། ད་ང་ཚོ་འཁོར་བ་ལ་མ་བསྡད་པར་སྐྱེ་རྒ་ན་འཆི་ལ་རང་མེད་ར། ད་ཚང་མ་ལ་རང་མེད་ཡིན། རང་ཡིན་ནི་ད་འོ་དེ་ར། ག་དུས་སྐྱེ་ཉིན་གྲོལ་ན་སྐྱེ། ག་དུས་ཤི་ཉིན་གྲོལ་ན་ཤི། ན་ནིང་གྲོལ་ན་ན། ན་ནིང་མ་གྲོལ་མ་ན། རྒས་ཉིན་གྲོལ་ན་རྒས། རྒས་ཉིན་མ་གྲོལ་བྱེད་དེ་ནི་ཁོ་རང་ཡོད་ར། སྐད་རྐང་ཅིག་མེད་ར། ད་ང་སུ་ཞིག་ལ་ད་རང་སྐར་མ་5་མེད་ར། དེ་མེད་དུས་དེ་འདྲ་དེ་འདྲའི་གི་ད་སྡུག་བསྔལ། དགའ་འགྲོ་ན་སུ་ཅིག་དགའ་མ་རེད། ན་ན་སུ་དགའ་མ་རེད། ད་ ད་སྐྱེས་དེ་གང་མ་ཟེར་ཟེར་ཟེར་མ་གི་དོ་པར་སྐྱེས་དེ་བསམ་བློ་དེ་མ་ཤི་ཡ་ལ་སུ་ཞིག་འདུག་མ་རེད་བ། དེ་འདྲའི་ད་སྐྱེས་ནི་ཤི་དགོས་རེད། མ་སྐྱེས་ནི་ཤི་ཡག་མེད་རེད་བ། ད་དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་འདྲའི་གི་སྐྱེ་རྒ་ན་འཆི་བཞི་པོ་དེ་སྡུག་བསྔལ་ཟེར་ནས་དེའི་གི་ད་ཆོས་ནོ་ཞིག་ད་ང་ཚོ་དེའི་ནང་ཁུར་འགྲོ་དགོས་རེད། རང་དབང་ཡོད་མ་རེད། ད་ཤུལ་ནས་ཁྱེར་འགྲོ་ནི་རང་དབང་མེད་ཡ། རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་བཅིང་བ་དམ་པོ་བྱུང་ཟེར། བཟློག་གི་ད་ལས་ཀྱི་ཆུ་ནང་ཁྱེར་འགྲོ་བ་གང་ཞིག་ལ་ག་རེ་བྱས་ཤག་རེད། བསྡམས་ཤག་རེད། ད་ཐག་པས་བསྡམས་ཤག་དེ་ང་ཁོ་རང་ཆ་ཚང་ཡིན་ན་ཅིག་རྒྱག་ཡ་འདྲ་དང་ཅིག་ཤིང་སྡོང་དང་དེ་འདྲའི་སྒོ་ལ་འཐམ་ཡག་གི་གནས་སྟངས་ཅིག་ཡོད་རེད། དེ་ཡོད་མ་རེད། ཁོ་ལས་ཀྱི་བཅིངས་བཞག་རེད། དང་དུ་ལྕགས་ཀྱི་ཁྲོད་པའི་ད་དེའི་ཚེ་མ་ཉོན་མོངས་པའི་དེ་ད་ང་ཚོ་ནེཊ་ཟེར་དོ། བྱིའུ་རུ་ཟེར་དོ། འོ་དེ་འདྲའི་དྲ་བ་དེ་འདྲའི་ནང་བཅུག་བཞག་རེད། ད་སྡུག་ཅག་ཞེ་པོ་རེད་བ། ད་གཙང་པོ་ནང་ཁུར་འགྲོ་གི་རེད། ཐག་པས་བསྡམས་བཞག་འདུག་ཨ་ནི་གཅིག་ནང་བླུགས་བཞག་འདུག་གླིང་ཚ་ཟེར་གི་ར་ང་ཚོ། ད་དེ་འདྲའི་ཅིག་བླུགས་བཞག་ད་ག་རེ་བྱེད་དགོས་ད། ད་འདི་ལྕགས་ཀྱི་ཁྲོད་པའི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ད་དེ་ཚེ་གི་མ་རེད། ད་དེ་ནག་ཁུང་ནང་ནས། མཐོང་ཡ་མེད་རྒྱུ་རྦད་དེ་ནག་ཏུ་མེད་ཟེར། ད་མ་རིག་པའི་སྨག་གི་ནང་ནས་ཟེར། སྨག་ཟེར་ནས་ཌཱརཀ་ཟེར་གི་ར་ད། འོ་དེ་འདྲའི་ནང་ནས་མ་དཔེ་འཐུམ་ཟེར་ནས་དེ་འབད་ལས་ཅི་ཤེས་འདི་ཤེས་མེད་པའི་ཤི། དད་པ་ཐོར་བསྡད་ཡོད་སེམས་ཤིག་ལྷག་བསྡད་ཡོད། མི་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་འཇིགས་པའི་གནས་ཟེར། དེ་འདྲ་བ་དེ་ཡང་ད་ག་འདྲའི་འདྲ་བ་ཞིག་ཟེར། མི་མེད་པའི་སྲིད་པ་ཟེར་དེ་འབད་ལས། ད་སོ་སོ་དཀའ་ལས་མ་བརྒྱབ་ན་ཨིན་ཕི་ནིཊ་ལབ་འདུག་མ་འོངས་པ་གི་སྐྱེ་བ་དེ་ལ་མཐའ་ཡོད་མ་རེད། ད་དུས་ཚོད་ཨིན་ཕི་ནིཊ་དེ་འདྲ་ཅིག་ད་ཁྱེད་རང་བསྡད་བསྡད་ཀྱི་ཡིན་པས་ཟེར། དེ་འདྲ་སྡུག་བསྔལ་དེ་ད་ང་ཚོ་བསམ་བློ་བཏང་ནས་ད་དེ་འདྲ་བསམ་བློ་བཏང་ནས་དེ་འཚོ་བ་ལས་དགོས་ངེས་འདྲ་ཞིག་ཡོད་ར། སོ་སོ་སྙིང་རྗེ་བོ་རེད་བ། ང་ཆུང་ཆུང་སྒང་ལ་ཚེ་རབས་འཚོ་བ་ག་རེ་ཟེར་ན། ནམ་མཁའ་ཨིན་ཕི་ནིཊ་རེད་བ། དེ་བསམ་བློ་གཏོང་ཡ་རེད། སྐྱེ་བ་རྗེས་མ་ལ་ཨིན་ཕི་ནིཊ་བསམ་བློ་ང་ཞེད་རེད་ཤི་བ། སེམས་ཚོ་འདིར་གཉིད་མ་ཁུག་ཞིག་ཨ་རོགས་ཅིག་ངར་ག་ཉན་མི་འདུག་པ་བ་མི་འགྲོ་མཛོད་དུ་ག་རེད། སྤུ་གུ་ཆུང་ཆུང་སྒང་ལ་འདིར་ག་རེ་ཤེས་བསམ་བློ་འགྲོ་བཏང་རེད། ནམ་མཁའ་འགྲོ་བ་དེ་ག་ཚོད་རྩེ་ཤེས་ན་གཉིད་ཡ་ཅན་ཐུག་ཡ་ཅན་མི་འདུག་དེ་ག་ཚོད་ག་ཚོད་ག་ཚོད་འགྲོ་དེ་ཐུག་ཡ་རྐང་ཅིག་མི་འདུག་ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ང་ཚོ་དེ་ད་ག་ནང་རེད་ཡིན་འདུག་ག་ཚོད་བསམ་བློ་གཏོང་ག་རེ་བསམ་བློ་གཏོང་ཐེམ་ཐེ་ག་ཚོད་ཁྱད་པར་ཞེ་པོ་ཅིག་སླེབས་ཡ་འདུག་དེ་ཕྱིར་ད་དངོས་གནས་ཟེར་ན་ག་རེ་ཟེར་ན། སོ་སོ་གཟབ་གཟབ་མ་བྱས་ན་སྡུག་བསྔལ་གྱི་རྒྱ་མཚོ་ནང་བཞིན་དེ་འདྲའི་ཅིག་གི་ནང་ལ་དུས་སུ་རྫོགས་མཐའ་མེད་པའི་མུ་མེད་པའི་ཚེ་དུས་མཐའ་དེ་ཐུག་ཡ་མེད་རེད་ཡོ། དེ་འདྲའི་ཅིག་གི་ནང་ལ་མི་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ་ཟེར་ཏེ། སྐྱེ་བ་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 རྒྱུན་བྱས་ནས་ད་དེ་འདྲའི་གི་ནང་ག་རེ་ཟེར་སྡུག་བསྔལ་གསུམ། བར་མཚམས་མེད་པ། ད་ཁྱོད་གུང་སེང་ཡིན་ད་ཟེར། ཁྱོད་སྡུག་བསྔལ་སྡུག་བསྔལ་གསུམ་པ་ཟེར། སྐྱེ་བ་ཁ་ཤས་ཅིག་གུང་སེང་འགྲོ་ཤག་དེ་མྱོང་དགོས་ན་ཁོ་ངལ་གསོ་རྒྱག་ཡ་ཡོད། རྐང་ཡོད་མ་རེད། ཆུ་ཐིགས་རྐང་ཡོད་མ་རེད། ང་ད་ང་ཚོ་སྡུག་བསྔལ་གང་ལ་ཤེས་དེ་སྡུག་བསྔལ་གསུམ་དང་སྡུག་བསྔལ་བཞི་སྐྱེ་རྒ་ན་འཆི་སྡུག་བསྔལ་ལ་སོགས་གུང་སེང་བཅད་རག་ཡོད་མ་རེད། ད་ལྟ་བར་དུ་ང་ཚོ། དེ་ཨིན་ཇི་སྐད་མ་ཚོ་ཀོན་ཊི་ནིའུ་མྱོང་བསྡད་རོགས། དེ་རྒྱུན་ཆད་མེད་པར་མནར་བསྡད་པ་རེད། ཟེར་ཏེ་དེ་འདྲའི་གི་མནར་བཞིན་པའི་གནས་ཚུལ་མཐོང་དུས་སུ་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དེ་འདྲ་ཅིག་མནར་བའི་ངང་ཚུལ་དེ་མཐོང་ནས། ད་སོ་སོ་ཡིན་ན་ཁོའི་ནང་དེ་འདྲའི་གནས་མི་འདུག་པའི་དཔེ་ཞེད་སྣང་བྱས་ནས་ད་ངེས་འབྱུང་གི་བསམ་པ་དེ་ཡོད་དེ་ཡིན་ན་གཞན་དག་དེར་མཐོང་དེ་ན་ཨོ་ད་དཔེ་ས་ཟེར་ཁོ་ཚོ་ལ་བསམ་བློ་ཡོང་གི་རེད། ད་ཨིམ་པེ་ཐེ་ཊིག་ཟེར་མ་རེད། ཨིན་ཇི་སྐད་ལ། མི་གཞན་པའི་སྡུག་བསྔལ་མཐོང་དུས་ཟེར་མ་རེད་དེ། འཚོ་བ་མྱོང་དང་མཉམ་དུ་མྱོང་ཡ་རོ་ཡོད་དོ། ཨོ། ཨེམ་པ་ཐི། ཨོ་ཨེམ་པ་ཐི་ལབ་དོ། ཨོ་དེ་འདྲས་ཀྱི་ཐོག་ནས་ད་གཞན་གྱི་དཀའ་ངལ་དེ་སོ་སོ་ཚོར་བ་ཡོད་པའི་ཐོག་ནས་ཨ་ནི། གནས་སྐབས་འདི་འདྲ་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས་ད་དངོས་ཡོད་གནས་ཚུལ་གྱི་གནས་སྟངས་དེ་བསམ་ནས་ད་བྱང་སེམས་མཆོག་སྐྱེས་ཟེར་བྱང་ཆུབ་སེམས་སྐྱེས་ཟེར་ད། སེམས་ཅན་དེ་དག་ད་སྡུག་བསྔལ་ན་དེ་ད་འདི་སུ་མ་སྐྱབས་ངས་མ་སྐྱབས་ནས་སུས་སྐྱབས། དངོས་གནས་དྲང་གནས། ང་ད་ལྟ་མི་ལུས་གཅིག་ལའང་དགེ་སྡིག་བླང་ཉེས་ཀྱི་ལེགས་ཉེས་ཀྱི་བླང་དོར་ཏོག་ཙམ་མཇལ་ཡ་ཡོད་པའི་གོ་སྐབས་ཆགས་བསྡད་འདུག་ནམ་རྒྱུན་དུ་སངས་རྒྱས་ཀྱི་བསྟན་པ་ཅིག་དགེ་བའི་བཤེས་གཉེན་ལ་ཁྲིད་དེ་འཇུག་མི་ལུས་འདི་འདྲ་ཞིག་ཐོབ་བསྡད་པའི་གནས་སྐབས་ལ་ད་ངེད་ཀྱི་དེ་ཅི་ད་དེང་སང་ང་ཚོ་ཏོག་ཙམ་ཅིག་ཤེས་ན་དེ་སུད་སི་ལ་བསྡད་ཀྱི་དུས་ཚོད་ཡིན་དུས་ཅིག་ད་རྒྱ་གར་དང་དེ་འདྲ་ན་ཕ་མ་སྤུན་མཆེད་དེ་སྐྱོ་བོ་འགྲོ་འདི་རེད་ན། ཞེ་པོ་བྱེད་ཐུབ་འདུག་དཀའ་ལས་ཞེ་པོ་རྒྱག་འདི་ལ་སོ་སོ་དཀའ་ལས་ཞེ་པོ་རེད་འདི་ས་ས་གྲུང་གྲུང་ཤེས། ང་དེ་རིང་མང་པོ་གོ་སོང་ད། རྒྱ་གར་ལ་འགྲོ་ནས་བེང་ཨེ་ཀའུན་ཊི་ཛི་རོ་བཏང་ཞིག་སླེབས་ཡོད་ར་ཟེར། མང་པོ་རེད་ཟེར་ད་སྙིང་རྗེ། ག་རེ་བྱས་རེད་ད་ཁོ་ཚོ་ཕ་ཆུ་དེ་ཚོ་དེ་བློ་གཏོང་བྱེད་ཡོད་ར། སོ་སོ་འདི་ལ་དཀའ་ལས་ག་ཚོད་ཡོད་རེད། དེ་ནི་དེ་ག་རེ་བྱས་ཟེར། ཁོ་ཚོ་ཐང་ལ་ངས་ཅིག་བྱེད་དགོས་བསམ་ནས་དེ་བྱེད་དགོས་ར། དེ་ཡིན་དུས་ཙམ་པར་ང་ཚོའི་བསམ་ནས་སེམས་ཅན་གྱིས་ཟེར་ཏེ་སེམས་ཅན་དེ་དག་གི་དཀའ་ངལ་མཐོང་ནས་ད་ངས་ཁོ་ཚོ་ཐང་ལ་ཅིག་བྱེད་གི་ཡིན་ཟེར་ནས་འགན་ལེན་པའི་ཐོག་ནས་ད་དམ་བཅའ་བཞག་ནས་ཨ་ནི་བྱང་ཆུབ་སེམས་སྐྱེ་དགོས་རེད། རྒྱན་ལས་ལ་རྒྱན་ཟེར་གྱི་རེད་དོ་རྒྱན། ད་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བར་སྐྱུར་བར་མི་ནུས་པས། དེ་ཕྱིར་གཏན་ལུགས་རྟོགས་པའི་ཐབས་ལ་འབད། ད་ཁྱེད་རང་གི་ངེས་འབྱུང་གི་སེམས། བྱང་ཆུབ་ཀྱི་སེམས། ག་ཚད་མི་དགོས་ག་ཚད་སྒོམ་བཞག་པ་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་མ་གཏོགས་མེད་ན། ཁོའི་ཉིན་མོ་གི་ལམ་ཁ་དང་ཁ་ཕྱོགས་དེ་བསྟན་བཞག་རེད་མ་གཏོགས་ལམ་ཁ་ཡར་འགྲོ་ཡ་དེ་འགྲོ་ཐུབ་མ་རེད། འགྲོ་དགོས་ར་ད་ཡ། རྟ་རྒྱུག་དུས་ཙམ་པ་ལ་ཁ་ཕྱོགས་དེ་ངས་ཁ་ཕྱོགས་བསྟན་དགོས་རེད། དེ་ནི་རྒྱུག་དགོས་ར་གཞི་ནས། དེ་ཡིན་དུས་ཙམ་པ་ཁོ་གཉིས་མོ་ཁ་ཕྱོགས་དེ་བསྟན་བཞག་ད། མོ་ཊ་འགྲོ་ཁྱེད་རང་འདི་འགྲོ་བ་ཅིག་ནི་ད་ག་པར་འགྲོ་གི་ཡིན་པས་ཟེར་ནས་ང་འདི་ཕྱོགས་འགྲོ་གི་ཡིན་ཟེར་ཁ་དེ་ཏག་ཏག་ཆུད་བཞག་ད་ཁྱོད་བཏང་དགོས་ར། གློག་སྤར་ནས་འགྲོ་ཡ་དེ་སྟོང་པ་ཉིད་ཤེས་རབ་འགྲོ་དགོས་རེད། དེ་ཡིན་དུས་ཙམ་པ་ལ་ད། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་ངེས་འབྱུང་སེམས་ཡོད་ན་ཐར་པ་ཐོབ་ཐུབ་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་བྱང་ཆུབ་སེམས་རྒྱུད་ལ་ཡོད་ན་སངས་རྒྱས་གོ་འཕང་ཐོབ་ཐུབ་མ་རེད། དེ་ཡིན་དུས་ཙམ་པ་ལ། ངེས་འབྱུང་བྱང་ཆུབ་སེམས་ལ་གང་སྲིད་པའི་རྩ་བ་གཅོད་པ་མི་ནུས་པས། དེ་ཕྱིར་གཏན་ལུགས་རྟོགས་པའི་སྲིད་པ་འཁོར་བ་གི་རྩ་བ་གཅོད་ཡ་དེ་རྩ་བ་ཉིད་ནས་གཅོད་ཐུབ་མ་རེད། ཁྱེད་རང་ལ་བསོད་ནམས་མང་པོ་བསགས་ཀྱི་རེད། དགེ་བ་མང་པོ་སྒྲུབ་ཐུབ་ཀྱི་རེད། ཡག་པོ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་ཁྱེད་རང་གི་རྒྱུད་ལ་དཀའ་ངལ་ཐག་ཐག་བཟོས་བསྡད་ཀྱི་རང་གཞན་ཐམས་ཅད་སྡུག་ལ་སྦྱར་མཁན་གྱི་སྲིད་པའི་རྩ་བ་མ་རིག་པ་ཟེར་ཡ་དེ་ཁྱོད་རྩ་བ་ཉིད་ནས་བཀག་ཐུབ་པ་མ་རེད། དེ་ཡིན་པ་ཡིན་ད། ད་ཁྱེད་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་མ་ལབ་བྱས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ་གནད་འགག་ཆེན་པོ་ཞིག་རེད་ལབ་འདུག་ད་སྟོང་པ་ཉིད་ཡིན་པའི་རྒྱུ་མཚན་རྟེན་འབྲེལ་གྱི་སྟོབས་ནས་གྲུབ་དགོས་ཡོད་པ་ཡིན་ད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་རིན་པོ་ཆེ་གིས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་བ། ད་སྟོང་པ་ཉིད་རྟོགས་སྟངས་དེ་ག་འདྲ་ཟེར། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་པ་ཟེར་དུས་ད། རྟེན་འབྲེལ་རྟོགས་པ་ལ་རྟེན་འབྲེལ་དང་ཕྲ་རགས་གསུམ་ཡོད་རེད། ད་ངས་དེ་སྐད་ཆ་དེ་འདིའི་ནང་བཤད་ཀྱི་འདུག་ཅེས་རོ། རྟེན་འབྲེལ་ཕྲ་རགས་གསུམ་པོ་དེའི་ནང་ནས་ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་རགས་པ་དེ་བྱེད་རོ། རྒྱུ་འབྲས་བསླུ་བ་མེད་པར་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཟེར་དུས་ཙམ་པ་ལ། ད་ང་རང་ཚོ་ད་ལྟ་མཐོང་བསྡད་ཡག་གི་བློ། མང་ཆེ་དེ་བདེན་འཛིན་དང་འཁྲུལ་ཤེས་ཆགས་བསྡད་ཡོད་དུས། ལྷག་པར་དུ་གཏི་མུག་བདེན་འཛིན་གྱི་དམིགས་པའང་ཡོད་དེ། ད་རིགས་པས་དཔྱད་པ་བྱས་ཡོང་དུས་ཙམ་པ་རྙེད་རྒྱུ་མེད་པ། ཐ་སྙད་བཏགས་པའི་བཏགས་དོན་ཙམ་རྙེད་རྒྱུ་མེད་ཟེར་ཡོད། ཁོ་བཙལ་བ་བཙལ་ནས་རྙེད་ཡོང་རྒྱུ་མེད་ཡོད། ཡིན་དུས་དེ་ཞིག་ཟེར་དུས་ཙམ་པ་ད་མ་རག་ཐུབ་ཡ་དེ་ཞིག་སོང་རེད་ད། བཙལ་ནས། བཙལ་ནས་རྙེད་རྒྱུ་ཡོད་ན་རྙེད་དགོས་པ་ཞིག་ལ་མ་རྙེད་སོང་ན་ཨ་ནི་ཞིག་ཐུབ་རེད། བཙལ་ནས་རྙེད་ཡ་ཡོད་རྒྱུ་གི་མ་རྙེད་ན་དཔྱད་པ་མཐར་མ་ཕྱིན་རེད། དེ་ཡིན་དུས་ཙམ་པ་ད་དམིགས་པའི་གཏད་སོ་ཞིག་སྟངས་དེ་ག་འདྲ་ཞིག་རེད། བཙལ་ནས་རྙེད་རྒྱུ་ཡོད་དགོས་པ་གང་ཞིག་ལ། ཡོད་ན་རྙེད་རྒྱུ་ཡོད་དགོས་པ་ཞིག་ལ་མ་རྙེད་ན་ད་མེད་པ་རེད་དེ། དེ་མེད་པ་མེད་པ། སྤྱིར་བཏང་གི་མེད་པ་མཐོང་བ་དང་མ་རྙེད་པ་གཉིས་མ་ལོགས་ཀ་བྱེད་དགོས་རེད་ལབ་དོ། དེ་ཡིན་དུས་ཙམ་པ་ང་ཚོ་ནམ་རྒྱུན་ཐུག་པ་ཞིག་རེད་གི། ཐ་སྙད་བཏགས་པའི་བཏགས་དོན་ནི་མ་རྙེད་པ་དེ་དེ་ཁོ་མེད་པ་མཐོང་བ་རེད་ཟེར་དགོས་པ་ད། མེད་དགག་ཟེར་མེད་དགག་དེ་མཐོང་རོགས་ད་ཁོ། སྤྱིར་བཏང་མ་རག་པ་ཙམ་གྱིས་གི་ག་ཚོད་རེད། མེད་པ་མཐོང་བའི་ངེས་པ་ཡོད་མ་རེད། ཁོ་བཙལ་ནས་རྙེད་རྒྱུ་ཡོད་པ་གང་ཡོད་ལ་ཁོ་མ་བཙལ་ནས་མ་རྙེད་ན་ཁོ་མེད་པ་མཐོང་བ་མ་རེད། མི་གཅིག་ཅ་ལག་བཙལ་ཤེས་དེ་བཙལ་དེ་ག་ཚོད་བཙལ་སོང་མ་རག་རེད་མི་འདུག་ལབ་འདུག་དེ་ལབ་མཁན་མང་པོ་ཡོད་རེད། ཁོ་བཙལ་མ་ཤེས་ནས་མ་གཏོགས་དངོས་གནས་མེད་པ་མཐོང་ཡོད་མ་རེད། ད་བཙལ་ནས་རྙེད་རྒྱུ་ཡོད་ན་རྙེད་དགོས་ཀྱི་འདུག་གང་ཞིག་ལ་མ་རྙེད་པ་དེའི་ཚེ་རེད་ད་མ་བཏང་ནས་ད་མེད་པ་མཐོང་བ་རེད་ད། དེ་ཡིན་དུས་ང་ཚོ་སྟོང་པ་ཉིད་རྟོགས་སྟངས་དེ་དམིགས་པའི་གཏད་སོ་དེ་ལ་དཔྱད་པ་བྱས་ནས་བདེན་འཛིན་གྱི་ཡུལ་ལ་དཔྱད་པ་བྱས་དུས་ཙམ་པ་ལ་ད་དཔྱད་པའི་མཐར་ཐུག་ནས་ད་མ་རག་དུས་ཙམ་པ་ལ་འོ་ད་མེད་པ་མཐོང་བ་རེད་ཟེར་ན་རེད། སྟོང་པ་ཉིད་མཐོང་བ་རེད་ཟེར་ན་ཅི་ཡང་མ་རྙེད་པ་རེད་ཟེར་ན་རེད། ད་ག་རེ་མིང་ག་རེ་བཏགས་ན་མ་བཏགས་ན་ད་སྟོང་པ་ཉིད་མཐོང་སྟངས་དེ་དེ་རེད། དེ་མ་གཏོགས་ཡོད་བུམ་པ་འདི་ཤེད་པོ་འདི་མེད་སོང་བ་མ་རེད། ཤེད་པོ་ཡོད་རེད། རྟེན་འབྲེལ་རེད། ཡིན་ནའི་ཁོ་རང་གྲུབ་སྟངས་དེ་ག་འདྲས་འདུག་བརྩིས་ཡོང་དུས་ཙམ་པ་ལ་འོ་ད། ང་ཚོ་སྣང་སྟོང་ལ་དེ་མཛུབ་བཙུགས་ས་ཡོད་དེ་ཡོད་པའི་ལིང་ལིང་ལ་ཏོག་ཏོག་རེ་བ་ཞིག་འདུག་དེ་ནི་ཞིབ་ཚགས་པོ་བལྟས་ན་དེ་ཁོ་རང་རྒྱུ་དང་རྐྱེན་གྱིས་བཅིངས་ནས་གྲུབ་བསྡད་རྒྱུ་ཅིག་ལ་ང་ཚོ་གི་ད་དེ་སྐད་ཆ་མང་པོ་དེ་ང་རྗེས་ལ་སླེབས་པ་དེ་ནི་ཁོ་གནས་སྟངས་ཅིག་གི་ཐོག་ནས་ང་ཚོ་འདི་འདྲས་ཅིག་འདུ་ཤེས་ཤིག་དེ་འདྲས་ཀྱི་ཐོག་ནས་ཁོ་བེད་སྤྱོད་ཅིག་བཏང་མིང་བེད་སྤྱོད་བཏང་ཅིག་ལས་ཀ་འདྲ་བ་བྱེད་དེ་དེ་ཁོ་རྟེན་འབྲེལ་གྱི་བྱ་བ་དེ་བྱེད་དེ་རེད་མ་གཏོགས་དེ་ལས་ལྷག་ཙམ་གྱི་ཕ་གི་སྣང་བ་ལངས་ནས་ནི་ཡོད་ཚུགས་འདུག་ཟེར་རྒྱུ་བ། ད་ལྟ་རང་སེམས་རང་རེའི་བློ་སེམས་འགའ་ཞིག་གིས་སྣང་བ་ལངས་ནས་ནི་དེ་རང་སོར་དུ་བཞག་ནས། འཚོལ་རྒྱུ་རང་བཞིན་ཞིག་འཚོལ་བ་ན་དེ་ཨ་མ་རྒན་མོ་ཞིག་རེད་ལ་དེ་ན་སྣང་བ་ལངས་ནས་ནི་ཡོད་ཚུགས་མི་འདུག་ཟེར་རེད། དེ་ནས་ཡོད་རེད་ལ། དེ་ནས་ཡོད་རེད། བྱས་ཙང་གི་བྱས་ཙང་ད་དེ་ག་རེ་ཟེར་ནས་ང་ཚོ་སྣང་བ་འདི་ལ་ལེན་ནས་དེ་གང་མཐོང་བ་ཚད་མ་འཛིན་ནས་ད་དེ་ཡོད་ཤག་ཤག་ཞེས་བཤད་རེད། ཡིན་ན་དེ་ཡག་པོ་ཞིག་བལྟ་ཡོད་ན་སྟོང་པ་ཉིད་ཀྱི་རང་བཞིན་ལ་བསམ་བློ་བཏང་ན་ཁོ་སྣང་བསྡད་ཡ་དེ་སྣང་བ་ནི་རྩ་བ་ཉིད་ནས་ཡོད་མ་རེད། ད་མེད་སྟངས་དེ་ག་འདྲ་ཅིག་ཕོར་པ་ཡོད་མ་རེད་ཟེར་བ་མ་ཆུ་ཡོད་མ་རེད་ཟེར་ཡོད་དེ་རེད་ཁོ། ཕོར་པའི་བེད་སྤྱོད་བྱས་ནས་ཆུ་བཏུང་ས་ལངས་ཡོད་རེད། ཆུ་བཏུང་ནས་སྐོམ་སེལ་དགོས་རེད། ཁོ་བྱ་བ་ཞིག་རེད། འོ་དེ་འདྲ་རེད། དེ་ཡིན་དུས་དམིགས་པའི་གཏད་སོ་གང་ཡིན། ཀུན་ཞིག་པ་ཟེར་ཏེ་བདེན་འཛིན་གྱི་དམིགས་པ་དེ་མ་བསལ་བྱས་ནས་རྙེད་རྒྱུ་ཡོད་ན་ཡོད་དགོས་པ་ཞིག་མ་རྙེད་པ་དེའི་ཚེ་ད་ཞིག་སོང་བ་ཡིན་དུས་དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་སངས་རྒྱས་དགྱེས་ཡག་གི་ལམ་དངོས་གནས་དེ་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ། དགྱེས་སྟངས་དེ་ག་རེ་ཟེར་ན། ཉོན་མོངས་ཐམས་ཅད་ཁ་གཏད་བཅག་མཁན་དེ་གཙོ་བོ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉོན་མོངས་ཐམས་ཅད་ཀྱི་རྒྱལ་པོ་ཆགས། ཉོན་མོངས་ཐམས་ཅད་འཇོམས་མཁན་གྱི་ད་དེང་སང་གི་མ་ཚད་ཧི་རོ་ཆགས་སྟངས་ག་རེ་རེད། དགྲ་བཅོམ་དགྲ་བཀོད། ཧི་རོ་ཆགས་ཡ་ལ་དེ་ལྟད་མོ་ནང་ལ་ར། ང་ད་ཁོ་ཧི་རོ་ཆགས་ར། ད་ལྟ་དེ་ནང་ནས་ད་ལམ་ཚང་མའི་ནང་ནས་ད་ཁོ་ཧི་རོ་འདྲ་བཞག་དགོས་རེད། ཁོ་ག་རེ་བྱས་ནས་ཧི་རོ་ཆགས་རེད། འདི་བདག་འཛིན་དེ་མེད་པ། བདག་གཅེས་འཛིན་དང་། མ་རེད། ད་ནམ་རྒྱུན་ཧི་རོ་ཟེར་དུས་ཙམ་པ་ལ་ཕར་ཕྱོགས་དེ་དགྲ་ཁ་གཏད་དེ་ནང་ལ། མཐར་ཐུག་ཅང་། ཕར་ཕྱོགས་དེ་ནང་ལ་ད་གཏེ་པོ་དེ་ཚོ་ཁ་གཏད་བཅག་མཁན་ཞིག་དགོས་ར། དགྲ་བོ་སྡུག་ཤོས་དེ་རེད། ཨོ། ཁ་གཏད་བཅག་མཁན་ཞིག་དགོས་ར། དེ་ཆགས་སོང་ད་ཁོ་ཧི་རོ་ཆགས་རེད་ད། ཨོ་ད་ཉམ་ཆུང་དེ་ཚོ་རྩ་བཏང་གི་འདུག་ན་ཁོ་ཧི་རོ་ཟེར་གི་མ་རེད་བ་ཁོ། ས་ཞིག་འགྲོ། དེ་ཡིན་དུས་ཙམ་པ་ལ་ཉོན་མོངས་ཐམས་ཅད་ཀྱི་རྒྱལ་པོ་དེ་ག་རེ། བདེན་འཛིན་མ་རིག་པ་རེད་བ། མ་རིག་པ། ད་ཁོ་ཁ་གཏད་བཅག་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་མ་སུ་གཅིག་ཁ་གཏད་བཅག་ཐུབ་པ་མ་རེད། དེ་བཅག་ཐུབ་མེད་དེ་ཁོ་རྒྱལ་པོ་ཆགས་དགོས་དེ་དེ་ཧི་རོ་ཆགས་ཡ་དེ་ཅི་དེ་རེད། ད་ཁོ་གཉིས་གཉིས་མ་ག་རེ་བྱས་ནས་ཁོ་གི་ཁ་གཏད་བཅག་དགོས་རེད་ཟེར་དུས་ཙམ་པ་ཁོ་གཉིས་གཉིས་མ་གཅིག་པ་རེད། ད་དཔེ་དེ་ལས་ཀ་བྱེད་སྟངས་ཨོ་པོ་ཛིཊ་དེང་སང་སྐད་མ་སོང་ན། དཔེ་དེ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དབང་གིས་གྱུར་པ་ཟེར་རེད། དཔེ་ཅིག་ན་ན་དམིགས་པ་གཅིག་ལ་དམིགས་ཟེར་དུས། འདིར་ལྟ་ལྟ་ས་གཅིག་པ་གཅིག་ལྟ་དེ་རེད། ཡིན་ན་བསམ་བློ་གཏོང་དུས་རྦད་དེ་ཨུ་ཏྲ་ཏག་ཏག་ལོག་བཞག་འདུག་ཁོ་གཉིས། ད་ལོག་བཞག་དུས་ཙམ་པ་ལ་སུ་ཁོས་ཁོ་གཉིས་རྒྱལ་གི་རེད། གཅིག་པ་གཅིག་རྐྱང་ཡིན་ན་ཨུ་ཏྲ་ལོག་བསྡད་པ་གཅིག་པ་ཡིན་ན་ཁོ་ཚུར་གནོད་གི་རེད། ཁོ་ཕར་གནོད་གི་རེད་སྐད་ཆ་བཤད་གི་ར་ད། ད་ཟེར་དུས་ཙམ་པ་ཁོ་གཉིས་མ་སུ་ཁེལ་གི་རེད། ཁོ་གཉིས་མ་ཨུ་ཏྲ་ཏག་ཏག་ལོག་བསྡད་ཤག་དམིགས་པ་དེ་གཅིག་པ་རེད་ཤག་ད་ཨུ་ཏྲ་ལོག་བསྡད་དུས་ཙམ་པ་ལ་སུ་ཁེལ་གི་རེད། སུ་ཕམ་གི་རེད་ཟེར་བཤད་དགོས་ར། ད་བདེན་འཛིན་ཁེལ་གི་རེད། བདག་མེད་རྟོགས་པའི་ཤེས་རབ་ཁེལ་གི་རེད་ཟེར་དུས་ཙམ་པ། ད་བདག་མེད་རྟོགས་པའི་ཤེས་རབ་ཁེལ་གི་རེད། ག་རེ་ཟེར་ན། ཁོ་ལ་སཔོ་ཊི་བྱེད་མཁན་ཡོད་རེད། བདེན་འཛིན་ལ་སཔོ་ཊི་ཡོད་མ་རེད། ད་བདག་མེད་རྟོགས་པའི་ཤེས་རབ་ལ་སཔོ་ཊི་སུ་ཡོད་རེད་ཟེར་ཏེ་ཚན་པ་མང་པོ་ཡོད་རེད། ད་ག་རེ་ང་ཚོ་རྟེན་འབྲེལ་བྱ་བྱེད་དེ་ཡག་གི་རྣམ་གཞག་རེད། རྟེན་འབྲེལ་གྱི་རེད། ཀུན་རྫོབ་བདེན་པ་ལ་བརྟེན་པའི་ཚན་པ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་དེའི་དུས་ཀྱི་ཁོ་རང་གི་ད་དཔེར་ན་ཅིག་བདེན་པ་མ་གྲུབ་པའི་རྒྱུ་མཚན་དེ་རིགས་པ་ཡོད་རེད་བ། རྒྱུ་མཚན་དེ་རིགས་པ་དེ་ཚོ་གིས་ཨ་ནི་ཁོ་སཔོ་ཊི་བྱེད་ཀྱི་རེད། ད་བདེན་འཛིན་ལ་དེ་སཔོ་ཊི་དེ་མེད་དུས་ཙམ་པ་ལ་ད་ཁོ་གཉིས་མ་དམིགས་པ་གཅིག་ལ་དམིགས་འཛིན་སྟངས་དབང་གིས་ཤོར་བསྡད་པ་གང་ཞིག་ལ་སུ་ལ་སཔོ་ཊི་མང་བ་ཡིན་ན་དེ་ཁེལ་འགྲོ་གི་རེད། སཔོ་ཊི་མེད་ན་ཕམ་ཡ་ཡིན་པ་རེད་བ། དེ་ཡིན་དུས་ཙམ་པ་བདེན་འཛིན་གྱི་ཚུལ་བདེན་མེད་རྟོགས་པའི་ཤེས་རབ་ཏག་ཏག་མ་བཟོ་ཞིག་བདེན་མེད་རྟོགས་པའི་ཤེས་རབ་བདེན་འཛིན་ཏག་ཏག་བཟོ་དགོས་པའི་རྒྱུ་མཚན་ག་རེ་དགོས། སཔོ་ཊི་ཡོད་མེད་ཆགས་ཡིན་ན་ཁོ་སཔོ་ཊི་དངོས་གནས་ཏག་ཏག་ཆགས་རེད། དེ་འདྲ་ཡིན་ཙང་ཧི་རོ་འདི་ལ་མཚམས་མཚམས་སའིཌ་རོགས་པ་བྱེད་མཁན་གྲོགས་པོ་འདྲ་བོ་ཞིག་སྟོན་གྱི་འདུག་གློག་བརྙན་པོ་ལ། ད་དེ་ཡི་དེ་ཚོ་རྒྱུ་མཚན་དང་དེ་རིགས་པ་འདི་ཚོ་ཡིན་པ་ཡིན། དེ་རེད་རེད་དེ་རེད། ནམ་རྒྱུན་འཇིག་རྟེན་ཁ་དཔེ་ལ་ག་རེ་ལབ་རེད་ཟེར་ན་རོ། ཕོ་གཅིག་དགོས་ཀྱང་རྒྱབ་ལ་དཔུང་གཅིག་དགོས། སྨན་གཅིག་མཛེས་ཀྱང་པང་ན་བུ་གཅིག་དགོས་ཟེར། ད་ག་ཚད་ཕོ་ག་ཚད་དཔའ་བོ་ཡིན་ན་རྒྱབ་ལོགས་ལ་དཔུང་རོགས་ཅིག་དགོས་རེད། དཔའ་བོ་ཁེར་རྐྱང་བྱས་ན་རྒྱལ་ཁ་ཐོབ་པའི་ངེས་པ་ཡོད་མ་རེད། ཁོ་ནི་གཅིག་པོ་རེད། བུ་མོ་དེ་ཚོ་ད་གཅིག་པོ་རིག་གཞུང་གི་སྐད་ཆ་ཡིན་ཟེར་ར། སྐྱེ་དམན་དེ་སྤུ་གུ་མ་སྐྱེས་ནས་མི་ཚང་ཁ་ཤས་ནས་རྒྱ་མི་དང་དེ་ཚོ་ནི་སྤུས་བཏང་འདུག་དེ་ཕན་ཐོགས་མི་འདུག་ཁོ་ཚོ་ཡིན་གཅིག་མིན་ཕ་རྒྱུད་ཀྱི་རུས་པ་དེ་དགོས་འདུག་དེ་གཅིག་དེ་སྐྱེ་དམན་དེ་སྤུ་གུ་མ་སྐྱེས་ནས་ད་དཔེ་ཞེ་དྲག་ནག་པོ་ཤོར་འགྲོ་འདུག་དེ་བྱེད་དུས་ཙམ་པ་ལ་དེ་ཡིན་གཅིག་མིན་ཁོ་མོ་རང་གི་ཡང་མཛེས་ཆ་འདྲ་བོ་ཅིག་ཡོད་ས། མི་ཚང་དེ་གི་མི་རྒྱུད་འཛིན་མཁན་ཡིན། ཁྱིམ་ཚང་ལ་ཕན་ཐོགས་མཁན་རོ་བརྩི་དགོས་ཟེར་རོ། དེ་དེ་ད་འཇིག་རྟེན་གྱི་འགྲོ་སྟངས་འདྲ་བོ་ཅིག་རེད། ད་དོན་དག་རྡོག་རྡོག་དེ་རེད། ད་གང་ལྟར་ཁོ་ལ་རྒྱབ་སྐྱོར་ཡོད་ཡ་ཡིན་ད་བདག་མེད་རྟོགས་པའི་ཤེས་རབ་ལ་རྒྱབ་རྟེན་གྱི་ཚད་མ་ཡོད་རེད། བདེན་འཛིན་ལ་དེ་མེད་ཡ་ཡིན་ད་ཁོ་གཉིས་མ་གཏུགས་ན་ཁོ་ཁེལ་འགྲོ་གི་རེད་ཟེར་བའི་རྒྱུ་མཚན་དེ་རེད། ད་ང་ཚོ་བློ་ཁོག་སྐྱེ་ཡ་དེ་དེ་རེད་བ་ད། རེ་བ་བྱེད་ཡ་དེ། ཁོ་ཐར་པ་ཐོབ་ཡ་ཡོད་པའི་སྒྲུབ་བྱེད་དེ། བདེན་འཛིན་དེ་བློ་ཕྱིན་ཅི་ལོག་པ་རེད། རྒྱབ་རྟེན་གྱི་ཚད་མ་མི་འདུག་བདེན་མེད་རྟོགས་པའི་ཤེས་རབ་བློ་དོན་དུ་སྟོན་པ་རེད། ཁོ་རྒྱབ་རྟེན་གྱི་ཚད་མ་འདུག་དེ་ཡིན་དུས་བདེན་པ་ཉིད་རྒྱལ་གྱུར་ཅིག་ལབ་འདུག་སུ་བདེན་པ་ཡིན་ན་སུ་བདེན་པ་ཡིན་ན་དེ་རྒྱལ་གྱི་རེད་ཟེར། ཚད་མར་གྱུར་པ་ལ་དེ་ལས་ཡོད་རེད། བདེན་པ་མེད་པ་དེ་བདེན་པར་ཆགས་འགྲོ་གི་རེད། བདེན་པར་འགྱུར། བདེན་པ་མེད་པ་བདེན་པར་འགྱུར་བ་ཆགས་ཟེར་ན་ཆགས་མེད་དེ། མ་རེད། ང་ཚོ་ད་ལྟ་བློ་ཕྱིན་ཅི་ལོག་དེ་གི་བདེན་པ་ཡོད་པ་མཐོང་གི་རེད་བ། ཡིན་ནའི་ཕར་བརྟག་དཔྱད་བྱེད་པ་ལ་མར་བདེན་དེ་དངོས་ཡོད་གནས་ཚུལ་མིན་པ་དེ་ཆགས་པ་ལ་མར་ཨ་ནི་ཚད་མ་དེ་རྙེད་ཡོང་གི་རེད་བ། ག་རེ་ཟེར། ང་གི་ལ་ར་ཅིག་ཅང་ས་ཆ་དེ་ག་རང་དེ་ཡིན། བྱས་ནས་ཀྱི་ བློ་ཚད་མ་དེ་གནས་སྟངས་སྐོར་ལ། འདི་རྒྱབ་རྟེན་ཚད་མ་ཡོད་མེད་གསུངས་རོགས། རེད་རེད། བློ་ཕྱིན་ཅི་ལོག་པ་དེ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། ག་ཟེར་ན་ཁོ་མོའི་དངོས་ཡོད་གནས་ཚུལ་དང་མཐུན་པོ། ཁོ་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་ཡོད་ཨ་རྒྱུ་མཚན་ཡང་དག་པ་ རྒྱུ་མཚན་ཡང་དག་པ་ཡོད་མ་རེད། ཨ་ནི་ཁོ་ནང་བཞིན་ཤེས་བྱ་ཤེས་དེ་ནི་འགལ་ཟླ་མང་པོ་ཐོག་ཡོད་རེད་ད། རྒྱུ་མཚན་ཡང་དག་ དེ་ཡིན་དུས་ང་ཚོ་བློ་ཕྱིན་ཅི་ལོག་ད་ཡིན་ད་མི་སྡུག་ཅག་མཉམ་དུ་སོང་བ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ལབ་དགོས་རེད་ད། མི་གི་སྡུག་ཅག་མཉམ་དུ་མ་འགྲོ། ཁྱེད་རང་དཀའ་ངལ་འཕྲད་ཀྱི་རེད་ལབ་དགོས་རེད། དཀའ་ངལ་འཕྲད་སྟངས་དེ་ག་རེ་ཟེར་དངོས་ཡོད་གནས་ཚུལ་དང་མི་མཐུན་པ་དང་། རྙོག་དྲ་མང་པོ་ཞིག་ཡོང་གི་ཡོད་ཙང་དཀའ་ངལ་འཕྲད་ཀྱི་རེད་ཟེར་བ་རེད། དེ་ཡིན་དུས་བློ་ཕྱིན་ཅི་ལོག་དེ་ཡི་དུས་ཚོད་མཉམ་དུ་སོང་ན་ག་དུས་ཡིན་ན་ཁྱེད་རང་རིགས་པ་དང་མི་མཐུན་པ་མང་པོ་འགལ་འགྲོ་གི་རེད། བློ་དོན་མཐུན་དུས་ཚོད་ཆེ་བ་ཡིན་ན་ཁོ་རིགས་པ་དང་འགལ་བ་མེད། ག་དུས་ཡིན་ན་ལམ་འགྲོ་འགྲོ་ཏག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 ་ཕིག་ཕིག་འགྲོ་གི་འདུག་ར། དེ་ཡིན་དུས་དཀའ་ངལ་ཡོད་མ་རེད། དེ་ཡིན་དུས་ཙམ་ཁོ། ད་ལྟ་ང་ཚོའི་བློ་ནང་ལ་བློ་ཕྱིན་ཅི་ལོག་དེ། ད་མང་ཆེ་མང་པོ་ཅིག་བློ་ཕྱིན་ཅི་ལོག་མང་པོ་ཡོད་རེད། ད་བློ་ཚད་མ་ཡིན་མིན་ལ་མ་ལྟོས་ཡང་ཁོ་ཏག་ཏག་བསྡད་བསྡད་རྒྱུ་མང་པོ་ཡོད་རེད་བ། ཁོ་བསམ་བློ་གཏོང་སྟངས་ཀྱི་རིམ་པ་མང་པོ་འགྲོ་ཆེ་ནི་འདི་ཨིན་དེ་ཆ་ནས་དེ་ནི་ཁོ་འགྲིག་འགྲིག་རེད། དེ་འདི་རེད་ཆེ་ནི་ང་ཚོ་ནི་ཐབས་མཁས་པོ་དེ་ལ་ཡོད། དགེ་རྒན་དང་དེ་ཚོ་གི་སྤུ་གུ་དང་ཕ་མ་གི་སྤུ་གུ་ལ་བྱམས་པོ་བྱེད་དུས་ཙམ་པ་ལ་ཁོ་ནོར་བསྡད་རྒྱུ་མང་ན་ཁོ་ལ་འགྲིག་གི་ཆ་ཡོད་རོ། དེ་ཡིན་དུས་ཙམ་པ་དེ་ལྟར་ཁྱེད་དེ་དེ་འགྲིག་ཡོད་མ་རེད། ཡིན་ན་ཡང་གཅིག་གཅིག་གཅིག་རེད་ཟེར་ཁོ་ལ་ཆ་ཤས་འདྲ་མང་པོ་བཤད་ཡོད་རེད། གཙང་པགས་པ་ནང་རིམ་པ་མང་པོ་འདུག་ཁོ་དེ་འདྲའི་གི་ཐོག་ནས་ཁོ་ཡང་ང་ཚོ་ནང་ལ་འགྲིག་བསྡད་པའི་ཆ་མང་པོ་ཡོད་རེད། ཡང་ནོར་བསྡད་པའི་ཆ་མང་པོ་ཡོད་རེད། གང་ག་ནོར་བསྡད་ཀྱི་ཡོད་རེད་ཟེར་ན་ང་ཚོ་དཔེ། སེམས་ཤུགས་ཆག་དེ་ས་རེད་བ། སེམས་ཤུགས་ཆག་ཚེ་མ་རེད། རྦད་དེ་ཁ་རང་ལང་ཡག་ཁྱོན་མེད་ཀྱི་ཆག་འོ་དེ་བྱས་ནས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། དེ་ཡིན་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་པ་དེ་ད་སྟོང་པ་ཉིད་མཐར་ཐུག་པ་རེད་ཟེར་བ་རེད། དེ་ད་སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཟེར་དུས་ང་ཚོ་མཐོང་བསྡད་ཡོད། སྣང་བ་ཟེར་དུས་ཙམ་པ་ལ་མ་བརྟགས་མ་དཔྱད་པའི་བློ་ལ་སྣང་བསྡད་ཡོད་ར། སྣང་བསྡད་ཡོད། དཔེར་ན་ད་ཅིག་དཔྱད་པ་མ་བྱས་པའི་གནས་སྐབས། ལེབ་ཊོབ་ཕོ་བ་ཅོག་ཙེ་ག་རེ་ཡིན་ན་ཚང་མ་ལོ། དེ་ཚོ་དེ་སྣང་བ་དེ་བཞག་ད་རྟེན་འབྲེལ་ཟེར་དུས་ཙམ་པ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བསྡད་རྒྱུ། བསླུ་བ་མེད་པ་ཟེར་དུས་ཙམ་པ་ལ། ཆུ་དེ་བཏུང་ན་ཁ་སྐོམ་སེལ་གི་རེད། ངེད་ཀྱིས་ཆུ་རེད་ཟེར་འདུ་ཤེས་བྱེད་གི་རེད། ངས་བཏུང་རེད་ཁ་སྐོམ་སེལ་གི་རེད། བཏུང་ནི་ཁ་སྐོམ་སེལ་གི་ཡོད། བསླུ་གི་མི་འདུག་གལ་སྲིད་དེ་ཆུ་མ་ཡིན་པ་ཞིག་ངེད་ཀྱི་ཆུ་ཡིན་པ་འདུ་ཤེས་པའི་ཐོག་ནས་ཨ་ནི་བཏུང་སྐོམ་མ་སོང་ན་ད་ཁོ་བསླུས་སོང་རོ། དེ་ཡིན་དུས་ཙམ་པ་ཁོ་རྟེན་འབྲེལ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་གྲུབ་བསྡད་ཡོད། ཁོ་བྱ་བ་དེ་མ་ནོར་བ་ཞིག་བྱེད་ཀྱི་ཡོད་པ་དེ་བསླུ་བ་མེད་པ། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཟེར་ཏེ། ད་ཁོ་རང་དངོས་སྣང་བ་རྟེན་འབྲེལ་གྱི་ཆ་ནས་ཨ་ནི་རྒྱུ་རྟེན་འབྲེལ་དོན་དེ་བསླུ་བ་མེད་པ་ཅིག་རེད་ལ། སྟོང་པའི་སྟོང་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་ཐ་སྙད་བཏགས་པའི་བཏགས་དོན་བཙལ་བས་རྙེད་ཀྱི་མེད་པ་ཡིན་ཏེ། སྣང་བ་ནང་བཞིན་གྱི་ཆོས་དེ་ལས་དེའི་ངོ་བོ་མ་གྲུབ་པ་ཡིན་ཏེ་སྟོང་ཟེར་རེད། སྟོང་སྟོང་ཟེར་ཏེ་ང་ནམ་རྒྱུན་ག་རེ་ཟེར་བ་རེད། ཕོར་པ་སྟོང་པ་རེད་ལབ་པ་རེད། ཕོར་པ་སྟོང་པ་རེད་ལབ་དུས་ག་རེ་ལབ་པ་རེད། ཕོར་པའི་ནང་ན་མི་འདུག་ཟེར་བ་ཅིག་གང་ཡང་མི་འདུག་ཟེར་བ་ར། དེ་ཡིན་དུས་ཙམ་པ་ད་ལྟའི་སྟོང་པ་ཉིད་ཟེར་སྟོང་པ་ཟེར་དེ་ཁོ་སྣང་བ་ནང་བཞིན་གྱི་ཆོས་དེ་ཁོའི་སྟེང་དུ་མེད་པ་དེས་ཁོ་སྟོང་སོང་རེད་ཟེར་བ་ད། དེ་ལ་དེ་འདྲ་ཅིག་མི་འདུག་ཟེར་བ་ར་ད། དེ་མིན་དུས་ཆུས་སྟོང་སོང་ཡིན་དུས་བུམ་པ་སྟོང་པ་ཟེར་ད་ལབ་སྟངས་འགྲོ་བ་ཞིག་ར། ཕོར་པ་འདི་སྟོང་པ་རེད་ཟེར་ཕོར་པ་འདི་ནི་ཇ་ཡིན་ན་འདྲ་ཆུ་ཡིན་ན་གང་ཡང་མེད་པ་ཡིན་དུས་དེ་གིས་སྟོང་བཞག་ལབ་ནང་བཞིན་བྱས་ཤིང་ང་ཚོ་ལ་སྣང་བ་ནང་བཞིན་གྱི་ཆོས་དེ། ཕོར་པ་འདི་འདི་ཆེ་བ་བྱས་ནས་ང་ལ་སྣང་བ་ནང་བཞིན་གྱི་གི་ལ་སི་དེ་མེད་པ་ཡིན་ཙང་དེ་གིས་སྟོང་བ་ཡིན་ཙང་ཨ་ནི་ཁོ་སྟོང་པ་ཟེར་བ་རེད། ཁས་ལེན་བྲལ་བའི་གོ་བ་ཟེར་དུས་ཙམ་པ་ལ། གཅིག་ག་ཚོད་རེད། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་སྟོང་པ་ཁས་ལེན་བྲལ་བའི་གོ་བ་ཟེར་དུས་ད་ནམ་རྒྱུན་ག་ཚོད་རེད། ཆོས་བརྒྱུད་གཞན་པ་དེ་འདྲ་ཡིན་ན་ད་ལྟ་དེ་གཅིག་པོ་ལ་ཡོད་པ་མ་ཡིན་མེད་པ་མ་ཡིན། ཨ་ནི་གཉིས་ཀ་ཡིན་གཉིས་པ་མ་ཡིན་ཟེར་གྱི་ཡོད། འོ་དེ་འདྲས་ཟེར་ལབ་ཡིན་ང་ཚོ་ད་དགེ་ལུགས་ཀྱི་ངོ་སྤྲོད་ཡིན་ན་དེ་ལས་རང་བཞིན་གྱིས་ཡོད་པ་མ་ཡིན། རང་བཞིན་གྱིས་ཐ་སྙད་དུ་མེད་པ་མ་ཡིན། གཉིས་ཀ་ཡོད་པ་མ་ཡིན་གཉིས་ཀ་མ་ཡིན་མེད་པ་ཟེར་ཏེ་འོ་དེ་འདྲས་ཀྱི་ཁས་ལེན་དེ་བེད་སྤྱོད་ཟེར་ཟེར་མི་འགྲོ། སྟོང་པ་ཞིག་སྟོང་པའི་རང་བཞིན་པའི་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ། ཨ་ནི། ད། རྟེན་འབྲེལ་གྱི་ལྟོས་གྲུབ་ཀྱི་ཐོག་ནས་ཡོད་ཚུལ་དེ་དང་། ཨ་ནི། མཐའ་བཞི་དང་བྲལ་བའི་གི་སྟོང་པ་གཉིས་པོ་གོ་བ་གཉིས་པོ་དེ། ཆོས་ཅན་གཅིག་གི་སྒང་ལ་གཉིས་ཀ་ཁས་ལེན་ཐུབ་པ་ཅིག་མ་བྱུང་ན། གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་དེ་སྲིད་དེ་གཉིས་པོ་གོ་བ་གཉིས་པོ་དེ། གཅིག་ཁས་ལེན་དུས་ཙམ་པ་ལ་གཅིག་ཉམས་འགྲོ་ཡ་ན་དཔེ་དེ་འདྲ་བཞག་པ་རྒྱ་མ། འདི་རེད། གཅིག་སྔོན་ལ་འཇིག་པ་སོང་གཅིག་བརྐྱངས་འགྲོ་ར་འདི་རེད་ཟེར་ནས་ཁོ་གཉིས་བེ་ལེན་སི་མ་བསྡད་པ་ཡིན་ན་ད་སྐབས་འདིར་གཉིས་ཀ་ ཆོས་ཅན་གཅིག་གི་ཐོག་ལ་གཉིས་ཀ་ཁས་ལེན་ཐུབ་ཡ་དེ་འདྲ་ཅིག་མ་བྱུང་ན་ཇི་སྲིད་སོ་སོར་སྣང་བ་ཐོབ་པ་ཟེར་དུས་སྣང་བ་ལ་བསམ་བློ་བཏང་དུས་སྟོང་པ་བསམ་བློ་གཏོང་མི་ཐུབ། སྟོང་པ་བསམ་བློ་གཏོང་དུས་སྣང་བ་རྟེན་འབྲེལ་གྱི་དེ་དུས་དོན་དུ་བསམ་བློ་གཏོང་མི་ཐུབ་མཁན། ད་དེ་ཐུབ་པ་དེ་སེམས་ཙམ་པ་དེ་ཚོ་བཞག་ན་འགྲིག་གི་རེད་ད། སེམས་ཙམ་པ་གིས་ཕྱི་རོལ་དོན་དུ་གྲུབ་པའི་དབང་དུ་བྱས་ནས་ཞིག་པའི་ཨ་ནི་ཅིག་ཕྱི་དོན་མེད་པ་ཡིན་ན་ཡང་བདེན་པར་གྲུབ་པ་རེད་ལབ་བྱས་ར་ཁོ་ཚོ། སྣང་བ་རྟེན་འབྲེལ་གྱི་རྒྱུ་མཚན་ཁོ་ཚོ་དེ་ཁས་ལེན་ཐུབ་པ་ཡིན་ན་སྟོང་པ་དེ་ཁས་ལེན་ཐུབ་པ་བདེན་པར་གྲུབ་པ་རེད་ལབ་བྱས་ར། ད་བདེན་པ་མ་གྲུབ་པ་རེད་དེ་ནི་ཡིན་ན་ཡང་ཨ་ནི་ཐ་སྙད་ཀྱི་རྣམ་གཞག་ཨ་ནི་ཅིག་ག་ཚོད་རེད། ཐལ་འགྱུར་བའི་ནང་བཞིན་ནང་བཞིན་ཞུ་བ་མ་གཏོགས་ཏེ་དབུ་མ་རང་རྒྱུད་པ་དེ་ཚོ་ཕལ་ཆེར་དེ་འདྲ་བཞག་ན་རེད་འོ་ཅེ། ད་ཁོ་བདེན་པ་མ་གྲུབ་ལབ་ཐུབ་རེད་ཁ་ལས། རང་གི་མཚན་ཉིད་ཀྱི་རེད། རང་བཞིན་གྱི་རེད། ད་ཡང་མིན་ན་རྦད་དེ་ག་རེ་མེད་པ་རེད་ཟེར་ཐ་སྙད་དེ་མེད་པ་ཆགས་སོང་ན། ཐ་སྙད་མེད་པ་ཆགས་ཏེ་དེ་ནི་རྟེན་འབྲེལ་ཁོ་རང་བཞག་ཐུབ་མ་འདུག་ཟེར་རེད་བ། ད་དེ་ཁོ་ནས་བཞག་ཡག་དོ། འོ་དེ་འདྲས་བྱས་ནས་ད་གཉིས་མོ་དེ་ད་སྣང་སྟོང་གཉིས་མོ་དེ། ཆོས་གཅིག་གི་སྟེང་ལ་གཉིས་ཀ་ཡོང་ཆོག་གི་རེད་ཟེར་ཡག་གི་སྐད་ཆ་དེ་ཇི་སྲིད་དུ་བཞག་མ་ཤེས་པ་དེ་སྲིད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་རྟོགས་ཐུབ་ཡོད་མ་རེད། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཤེས་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་རེད། དུས་ནམ་ཞིག་གི་ཚེ་ལ་ཟེར་ད་རེས་འཇོག་མེད་པ་ཟེར་དུས་ཀུན་ཉིད་རེས་མོས་རེས་མོས་མ་ཡིན་པ། སྟོང་པ་དང་། རྟེན་འབྲེལ་གཉིས་མོ་གི་རྣམ་གཞག་གཉིས་མོ་དེ། གཅིག་ཡོད་དུས་ཙམ་པ་གཅིག་མེད་པ། གཅིག་ཡོད་དུས་ཙམ་གཅིག་མེད་དེ་དེ་འདྲས་མ་ཡིན་པ་གཉིས་ཀ་མཉམ་དུ་བསམ་བློ་གཏོང་ཐུབ་ཡ་འགྲོ་ཟེར་དགོས་རོ། ད་ཁོ་གཉིས་མོ་གཅིག་གཅིག་ལ་གནོད་མི་ཐུབ་ཡ་གང་ལྟར། སྟོང་པ་ཁས་ལེན་པ་དེ་ཚེ་རྟེན་འབྲེལ་གྱི་རྣམ་གཞག་ལ་མི་གནོད་པ། རྟེན་འབྲེལ་གྱི་རྣམ་གཞག་བསམ་བློ་གཏོང་དུས་སྟོང་པ་ལ་མི་གནོད་པ། མི་གནོད་པ་ཙམ་དུ་མ་ཟད། སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྲེལ་གོ་བ་ཤར་ཏེ་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་སྟོང་པ་གོ་བ་གཅིག་གྲོགས་གཅིག་ལ་འགྲོ་དེ་བྱུང་ཡོད་ན། ཨ་ནི། བྱུང་ཡོད་ན་ཟེར། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ནམ་ཞིག་རེས་འཇོག་མེད་པར་ཅིག་ཅར། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཤེས་ན་ཟེར་ཏེ་དོན་གྱི། རྟེན་འབྲེལ་མི་བསླུ་བ་མཐོང་བ་ད་ག་རང་གི་ངེས་ཤེས་ཡིད་ཀྱི་འཛིན་སྟངས་ཟེར་བདེན་འཛིན་གྱི་ཡུལ་བདེན་པར་གྲུབ་པ་དེ། ཞིག་འགྲོ་ཡ། གཏོར་ཐུབ་ཡ་ད། དེ་འདྲ་ཅིག་བྱུང་ཡིན་ན་འཇིག་ན། དེའི་ཚེ་ད་སངས་རྒྱས་ཀྱི་ལྟ་བའི་སྤྱོད་པ་སྤྱོད་པ་མཐར་རྫོགས་པ་རེད། ད་དེ་ནས་ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཤེས་ན་རྟེན་འབྲེལ་མི་བསླུ་བ་མཐོང་བ་ཚུལ་སྒྲུབ་དགོས་རེད་གཉིས་ཀ། ངེས་ཤེས་ཡིད་ཀྱི་འཛིན་སྟངས་ཞིག་ན། རྟེན་འབྲེལ་མི་བསླུ་བ་མཐོང་ཐུབ་ཡ་ཅིག་རྟེན་འབྲེལ་མི་བསླུ་བ་མཐོང་བ་ཡང་དེ་གའི་རྐྱེན་བྱས་ནས་ངེས་ཤེས་ཡིད་ཀྱི་འཛིན་སྟངས་ཤེས་དགོས་པ་དེ་འདྲ་ཆུག་སོང་ན་ད་ཁྱེད་རང་སངས་རྒྱས་ཀྱི་ལྟ་བའི་སྤྱོད་པ་རྫོགས་པ་རེད། རྣམ་གཞག་ནམ་མཁའ་ལྟ་བུ་རྗེས་ཐོབ་སྒྱུ་མ་ལྟ་བུ་ཆགས་པ། ནོ་དེ། དེ་ནས་གཞན་ཡང་ཟེར་ཏེ་ད་སྐད་ཆ་བཤད་སྟངས་གཞན་པ་འདྲ་བ་ཞིག་ཡིན། གཞན་ཡང་སྣང་བས་ཡོད་ལྟ་སེལ་བ་དང་། སྟོང་པས་མེད་ལྟ་སེལ་ཞིང་ཟེར་ཏེ་དེ་ལྟར། སྣང་བ་རྟེན་འབྲེལ་མཐོང་བའི་རྒྱུ་མཚན་དེ་ག་རང་གིས་སྟོང་པ་ཡིན་པའི་ངེས་ཤེས་འདྲེན་ཐུབ་པ་ཞིག་དང་། སྟོང་པས་མེད་ལྟ་སེལ་ཞིང་ཟེར་ཏེ། སྟོང་པ་ཡིན་པའི་རྒྱུ་མཚན་གྱིས་དེ་རྟེན་འབྲེལ་ཡིན་པ་འཐད་ཀྱི་འདུག་སྟོང་པ་ཡིན་ཙང་བྱ་བྱེད་ཀྱི་རྣམ་གཞག་འཐད་ཀྱི་འདུག་ཟེར་ཚུལ་བཤད་པ་འདི་མེད་ལྟ་སེལ་ཟེར་ཏེ་ཐ་སྙད་དེ་མེད་པ་ཟེར་དེ་རེད་བ། སྟོང་པས་མེད་ལྟ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆད་པའི་ཚུལ་བཞིན་དུ་ཟེར་ཏེ་དེ་ཡང་དེ་ལྟར་དེ་འདྲའི་རྟེན་འབྲེལ་དེ་སྟོང་པ་ཉིད་མ་དེ། རྒྱུ་ཡོད་ན་འབྲས་བུ་ཡོང་དགོས་རེད། འབྲས་བུ་ཡོད་ན་རྒྱུ་ཡོང་ཆོག་རེད་ཟེར་གཉིས་ཀ་ཕར་ཚུར་བྱ་ཡ་ཡོད་ར། རྒྱུ་དང་འབྲས་བུ་འཆད་པའི་ཚུལ་བཞིན་དུ་ཨ་ནི་ཕན་ཚུན་ལྟོས་བསྡད་རྒྱུ་དེ་འདྲ་ཆགས་ཡོད་ན་ཨ་ནི། དེ་འདྲའི་གི་གནས་སྟངས་ཤིག་ཕྱིར་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་ཟེར་ཏེ་དེ་ནི། ཡོད་མཐར་འཛིན་པའི་མཐར་འཛིན་དང་མེད་མཐར་འཛིན་པའི་མཐར་འཛིན་གྱི་ལྟ་བ་ཁྱེད་རང་གི་སེམས་འཕྲོག་ཐུབ་མ་རེད་དེ་དེ་གིས་མེད་པ་བཟོ་ཐུབ་མ་རེད། ད་ག་དུས་ཡིན་ན་ཁྱེད་རང་དབུ་མའི་ལམ་སྒང་དེ་གནས་ཐུབ་ཀྱི་རེད་ཟེར་བ། ད་མཐར་འཛིན་ལྟ་བ་གང་ཡིན་ན་དབུ་མའི་ལམ་སྒང་སླེབས་ཐུབ་ཀྱི་རེད། འོ་ཡ་ད་ཚིག་ཐ་མ་དེ་རྗེས་ལ་བཤད་ཡིན་པས་རོ། ད་ང་ཚོ་ནི་དེའི་སྒང་ལ་དེ་ཞབས་ཀྱི་སྟོང་པ་ཉིད་དང་འབྲེལ་བ་ཡོད་རྒྱུ་གི་སྐད་ཆ་ཐུང་ཐུང་དེའི་སྒང་ལ་བཤད་ཡིན་ད། ད་དེ།